བོད་རྒྱལ་ཁབ་དང་མི་རིགས་ཀྱི་བདེན་མཐའ་འཐབ་རྩོད་ཀྱི་ཆེད་དུ་སྐུ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྐུ་དྲིན་རྗེས་དྲན་དང་། ད་ལྟ་མུ་མཐུད་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་མྱ་ངན་གུས་འདུད་ངག་བཅད་སྐར་མ་1་ཞུ་རྒྱུ། འགོ་ཚུགས་པ་ཡིན། ཨོ་ཐུགས་རྗེ་གནང་། ཞུ་དོན་བྱ་རོགས་གནང་། བཀུར་འོས་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་ཀྱིས་ངོ་སྤྲོད་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཆོག་པ་ཅིག། ཕྱི་ལོ་1959་ལོ་བོད་ས་ཡོངས་རྫོགས་རྒྱ་དམར་བཙན་འཛུལ་གྱིས་བོད་མི་མང་བོད་མི་སྟོང་ཕྲག་80་ཙམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་འབྲངས་ཏེ་རྒྱ་གར་ལ་བཙན་བྱོལ་དུ་སླེབས་པའི་མི་རྒྱུད་ལས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ནི་བཙན་བྱོལ་དུ་འཚར་ལོངས་བྱུང་བའི་མི་ཐོག་གཉིས་པ་དེ་རེད། ཁོང་ནི་རྡ་ས་བོད་ཁྱིམ། ཁོང་ནི་རྡ་ས་བོད་ཁྱིམ་ཁྱིམ་སྡེ་མ་ལག་སློབ་ཁང་ནས་བསླབ་པ་མཐར་སོན་བྱུང་རྗེས་རྒྱ་གར་Madras University་ནས་MA Mass Communication བསླབ་པ་མཐར་སོན་རྗེས་སླར་ཡང་Edinburgh University Scotland UK་ནས་MA Counselling བསླབ་པ་མཐར་སོན་ནས་ད་ལྟ་University of Massachusetts USA་ནང་Doctorate Degree in Communication་གི་སློབ་སྦྱོང་གནང་མུས་རེད། ཤར་གླིང་ཟླ་སྒྲོན་ལགས་ནི་སྐབས་14་པའི་བོད་མི་མང་སྤྱི་འཐུས་སུ་མི་མང་ནས་འདེམས་ཐོན་བྱུང་བའི་ལོ་ན་ཆུང་ཤོས་དེ་ཡིན་པ་རེད། ཁོང་གི་ལོ་རྒྱུས་ནང་བྱས་རྗེས་ཅན་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གཞིས་བཞུགས་བོད་ཀྱི་བུད་མེད་རྣམས་ལ་འགྲོ་བ་མིའི་ཐོབ་ཐང་ཐོག་རྩོད་རྒོལ་དང་བཙན་བྱོལ་བོད་ཀྱི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་སོགས་ཀྱི་ལས་དོན་ལ་ནུས་པ་ལྡན་པའི་ཞབས་འདེགས་སྒྲུབ་མཁན་གྱི་དབུས་སུ་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུ་ཤར་གླིང་ཟླ་སྒྲོན་ལགས་ཀྱིས་གསར་འགོད་དང་ཉམས་ཞིབ་པའི་ཕྱག་ལས་གནང་སྐབས་ཉམས་ཞིབ་ཀྱི་གཤམ་གྱི་དེབ་ཁག་འདོན་སྤེལ་གནང་འདུག། ད་འདི་མང་ཆེ་ཨིན་ཇི་ལ་བཟོ་ར་ཞིག་འདུག། འདི་བྱས་ནས་ངས་ཨིན་ཇི་ཐོག་ནས་ཞུ་གི་ཡིན། དེབ་དང་པོ་དེ་Tears of Silence, Report on China's Family Planning Policy and Its Impact on Tibetan Women. Lights in Abyss, The Story of 14 Nuns Who Served as Political Prisoners in Notorious Drapchi Prison in Tibet. དེབ་བཞི་པ་དེ་Status of Tibetan Women in Tibet Mirrors China's Critical Disengagement with Its National and International Commitment 2013. ཕྱི་ལོ་ ལོ་2013ལོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འགོ་བཙུགས་པའི་བཙན་བྱོལ་བོད་ཀྱི་བུད་མེད་དང་ཁྲིམས་དོན་ནུས་སྟོབས་གོང་འཕེལ་གྱི་ལས་འཆར་ཚགས་ཚུད་མཇུག་སྐྱོང་ཡོང་བར་ཤར་གླིང་ཟླ་སྒྲོན་ལགས་ཀྱིས་བཤེས་གཉེན་གྱི་ཚུལ་དུ་སློབ་སྟོན་དང་རོགས་སྐྱོར་གནང་མུས་རེད། ཤར་གླིང་ཟླ་སྒྲོན་ལགས་2009ལོ་ནས་བཟུང་Steering Committee International Tibet Network ལ་འདེམས་ཐོན་བྱུང་བའི་ཁར། 2013ལོ་Co-Chair of Steering Committee of ITN ལ་འདེམས་ཐོན་གྱིས་ད་ལྟ་ཡང་ཕྱག་ལས་གནང་མུས་རེད། ཤར་གླིང་ཟླ་སྒྲོན་ལགས་ནི་ཉེ་ཆར་གསར་འཛུགས་བྱུང་བའི་རྒྱ་བོད་སྨྱུག་གྲོགས། Tibetan Chinese Pen Friend གི་དྲུང་ཆེ་འདེམས་ཐོན་བྱུང་བར་ཕྱག་ལས་གནང་མུས་རེད། ཁོང་ནི་བོད་དོན་ལས་འགུལ་ཁག་ལ་མགྲིན་ཚབ་ཀྱིས་རྒྱལ་སྤྱིའི་སྡིངས་ཆ་ཆེ་ཁག་སྟེང་གཏམ་བཤད་གནང་བ་གཤམ་གསལ། Geneva Summit organized by UN Watch, UNCOP15 Summit in Copenhagen, First International Congress on Tibetan Women and Unsafe Abortion in Bangkok, World Parliamentarian Convention of Tibet in Ottawa. རྒྱ་གར་དང་རྒྱལ་སྤྱིའི་གསར་ཤོག་དང་དུས་དེབ་མང་དག་ནང་ཤར་གླིང་ཟླ་སྒྲོན་ལགས་ཀྱིས་བོད་ཀྱི་རྩ་དོན་དང་འབྲེལ་བའི་ལོ་རྒྱུས་བྲིས་པ་དང་ཕྱོགས་མཚུངས། Inanna ཟེར་ནས་ཟེར། Inanna Publication and Educational Inc ནས་2013ལོ་བར་པར་སྐྲུན་བྱས་པའི་A Force Such as World Has Never Known, A Woman Creating Change ཞེས་པའི་དེབ་ཀྱི་རྩོམ་པ་པོ་30ཁོངས་སུ་ཤར་གླིང་ཟླ་སྒྲོན་ལགས་ཀྱང་ཡོད་ཞུ་ཡས་ཡིན། ད་དེ་ཟླ་སྒྲོན་ལགས་ཀྱི་ད་ལོ་རྒྱུས་མདོར་བསྡུས་བཟོ་འདྲ་ཅིག་རེད། ད་དེ་ནས་ཟླ་སྒྲོན་ལགས་མཆོག་ནས་ཨ་ནི་བཀའ་སློབ་གསུང་བཤད་ཅིག་མུ་མཐུད་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡས་ཡིན། ཐོག་མར་དེ་ལ་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་དབུས་རྒྱུན་ལས་རྣམ་པ་ཚོ་རེད། དེ་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་སྤྱི་མཐུན་ཚོགས་པ་ཁག་དང་ནི་བོད་ཀྱི་ཐེབས་རྩ་ཁང་། དེ་ནང་བཞིན་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་གཞོན་ནུ་ལ་སོགས་པ་གི་སྐུ་ཚབ་ཕེབས་ཤག་ཨ་ནི་གཙོ་བོ་ནིའུ་ཡོག་ནིའུ་ཇར་སི་ལ་ཡོད་པའི་མི་མང་རྣམ་པ། སེར་སྐྱ་མི་མང་རྣམ་པ་གང་མང་མང་ཞིག་དེ་རིང་ཕེབས་ཤག་ཚང་མ་ལོག་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་ཉིན་རྒྱབ་ཀྱི་ལས་རིམ་འདི་རྩ་བའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་རེད། འདི་ནང་བཞིན་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་ཅིག་རྡ་རམ་ས་ལ་ནས་སྤྱི་འཐུས་ཅིག་སླེབས་བྱས་ཨ་ནི་མར་གཏམ་བཤད་མིན་པ་གི་དམིགས་ཡུལ་དེ་དང་པོ་ཁོ་རང་ནས་ང་ཚོ་གསལ་པོ་ཞེ་པོ་ཞུས་ཡོད་རེད། གང་ཡིན་ཟེར་ན། རྣམ་པ་ཚོ་གིས་དོ་སྣང་གནང་པ་ཡིན་ན་ང་ཚོའི་གི་ཇ་ཡིག་གསལ་བསྒྲགས་ད་ག་རང་ལ་ང་ཚོའི་གི་གཏམ་བཤད་དང་བཀའ་སློབ་གསུང་བཤད་དེ་མ་བཞག་པ་བྱས། གླེང་མོལ་ལབ་ནས་ར། ད་ལྟ་ཨིན་ཇི་ནང་ལ་ཡིན་ན་ཐད་ཀར་ཚིག་དེ་discussion ལབ་ནས་དེ་འདྲས་བཞག་ཡོད་རེད། འདི་རྒྱུ་མཚན་ཁོ་རང་ག་རེ་ཞུས་པ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནད་དོན་ག་འདྲ་མང་པོ་ག་འདྲ་ཡིན་ནའི་བུད་མེད་དང་འབྲེལ་བ་ཡིན་པ་ཡིན་ནའི་རེད། བུད་མེད་དང་འབྲེལ་བ་མེད་པ་ཡིན་པ་ཡིན་ནའི་རེད། ཆབ་སྲིད་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་ཐོག་ལ་ཡིན་ནའི་རེད། ཤེས་ཡོན་རིག་གནས་ཆོས། ག་རེ་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་སུ་དབང་གཅིག་མཁས་པ་རེད་ལབ་ནས་ངས་ཡོད་རེད་བསམ་གྱི་མི་འདུག་ང་ཚོ་ད་ལྟའི་གི་བོད་ཕྱི་ལོགས་ལ་གནས་པའི་གི་སྤྱི་ཚོགས་ཅིག་ཡིན་དུས་སྤྱི་ཚོགས་དེ་ག་རེ་ཡིན་པ་དེ་ང་རང་ཚོ་མི་ཚང་མས་གི་མཉམ་དུ་མཉམ་འདེགས་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་བཟོས་བཞག་པའི་སྤྱི་ཚོགས་ཅིག་རེད། ཁང་པ་ཅིག་མ་བཟོ་ནས་ཁང་པ་ནང་ནང་མི་ལྔ་ཡོད་ན་ནང་མི་ལྔ་ཆ་གིས་འབད་བརྩོན་བྱས་བཞག་ནས་ཁང་པ་བརྒྱབ་པ་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ཀྱི་སྤྱི་ཚོགས་མ་འདྲ་གཞན་པ་དང་མ་འདྲ་བ་ཐུན་མོང་མ་ཡིན་པ་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིན་གྱིས་བརླབས་པ་ནང་བཞིན་ང་ཚོ་སྤྱི་ཚོགས་འདི་ལ་ནུས་པ་ཞེ་པོ་ཅིག་ཡོད་དུས་ང་ཚོ་གྲོས་བསྡུར་ག་རེ་བྱས་པ་ཡིན་ནའི་རེད། འདི་གཅིག་གིས་མར་བཤད་བྱས་མི་100་200གིས་མོས་མཐུན་བྱས་ཙམ་རེད་རྩ་བ་ཉིད་ནས་བསམ་གྱི་མི་འདུག་འདིའི་གནད་དོན་ཁོ་རང་སྤྱི་ཚོགས་དང་འབྲེལ་བའི་སྤྱི་ཚོགས་དང་མཚུངས་པ་སྤྱི་ཚོགས་ལ་སྨན་པའི་གི་བཀའ་མོལ་ཅིག་ཡིན་དུས་སྤྱི་ཚོགས་འདི་ང་རང་ཚོ་མི་ཚང་མས་གི་བཟོས་བཞག་པ་བསྐྲུན་བཞག་པ་གི་སྤྱི་ཚོགས་ཤིག་རེད། ད་དེ་རིང་ཚོགས་ཁང་འདིའི་ནང་ང་ཚོ་མི་ཕལ་ཆེར་ད་150འདུག་ཞུས་པ་ཡིན་ན། ང་རང་ཚོ་ཚང་མས་གི་མི་གཅིག་གི་བསམ་བློ་ཡིན་རྗེས་ང་ཚོ་སྤྱི་ཚོགས་ག་འདྲས་ཆགས་མ་ཆགས་ལ་ཁྱད་པར་ཞེ་པོ་ཞིག་འགྲོ་གི་ཡོད་དུས་ད་རིང་བརྗོད་གཞི་གོང་རང་ལ་བརྗོད་གཞི་གི་བཟོ་ལྟ་དང་ཡང་དབྱིབས་གཟུགས་དབྱིབས་དེ་ཁོ་རང་ང་ཚོས་ཀྱི་གླེང་མོལ་ལབ་ནས་ཞུ་དགོས་པའི་རྒྱུ་མཚན་ད་ག་རང་རེད། བྱས་ཙང་ང་རང་ངོས་ནས་གླེང་མོལ་རང་གི་ངོ་བོ་གཅིག་ལ་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ང་རང་ངོས་ནས་མར་ཅིག་བཤད་དགོས་ཡ་འགའ་ཤས་ཅིག་གནད་དོན་ང་རང་གི་བསམ་པ་ཚོར་བ་ཡོད་པ་དེ་འདྲའི་མང་པོ་ཅིག་མར་བང་བསྒྲིགས་བཞག་ཡོད། འདི་ངས་མར་འགྲེམས་སྤེལ་ཞུས་ཚར་བའི་རྗེས་ལ་ང་ཚོ་དུས་ཚོད་ཤུགས་ཆེ་འདི་ང་ཚོ་ ཕན་ཚུན་བར་གྱི་བགྲོ་གླེང་། ཕར་ཚུར་དྲི་བ་བཏང་ཡག་གཅིག་གི་བསམ་བློ་འདི་ལ་གཞན་པ་དེ་གིས་ག་རེ་དགོངས་ཀྱི་ཡོད་ན་རེད་བ། ང་ཚོ་བསམ་བློ་ག་རེ་བཏང་པ་ཡིན་ནའི་དངོས་གནས་རྩ་དོན་རང་ལ་དམིགས་ནས་ང་ཚོ་སྒེར་གྱི་དགའ་མ་དགའ་ལྟ་བ་མཐུན་མ་མཐུན་ཡོང་གི་རེད། ཁོ་སྤྱི་ཚོགས་གཅིག་གི་ངོ་བོ་ཁོ་རང་འདི་འདྲས་ཅིག་ཆགས་ཀྱི་རེད། དེ་ཡིན་ནའི་ང་རང་ཚོ་ག་རེ་གནང་པ་ཡིན་ནའི་བསམ་བློ་ཞིག་བཏང་པ་ཡིན་ནའི་རེད། གོམ་པ་ཅིག་བརྒྱབ་པ་ཡིན་ནའི་རེད། ལས་ཀ་མཉམ་དུ་བྱས་པ་ཡིན་ནའི་རེད། ཁོ་སྤྱི་པ་དེ་ལ་ག་འདྲས་ཆགས་ཀྱི་འདུག་ཁང་པའི་གི་སྡིངས་ཆ་དེ་ང་ཚོ་སྤྱི་ཚོགས་འདྲ་བོ་ཅིག་བརྩིས་པ་ཡིན་ན། ཁང་པའི་གི་ས་དེ་སྤྱི་ཚོགས་འདྲ་བོ་ཞིག་བརྩིས་པ་ཡིན་ན། ང་ཚོ་གོམ་པ་རྒྱབ་སྟངས་དང་འདིའི་སྒང་ལ་ཅིག་ཞབས་བྲོ་རྒྱབ་སྟངས་ཀྱི་ཡང་ཁང་པ་གི་ས་སྟེང་དེ་ལ་ག་འདྲས་འདྲ་ཞིག་ཆགས་ཀྱི་ཡོད་ན། དེ་འདྲའི་ཅིག་གི་དགོངས་པ་བཞེས་དེ་ཁྱད་པར་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ངས་བྱས་ཙང་ང་ཚོ་དུས་ཚོད་ཤུགས་ཆེ་ཅིག་བགྲོ་གླེང་དང་ཞུ་གཏུག་ཡིན་དུས་ད་ལྟ་དེ་ལ་ཕེབས་མཁན་གང་མང་མང་གིས་བསམ་ཚུལ་ཡིན་ནའི་རེད། དགོངས་འཆར་ཕུལ་ཡ་ང་ཚོ་ཕར་ཚུར་བགྲོ་གླེང་ཅིག་བྱེད། ད་ལྟ་དེ་རིང་ཆུ་ཚོད་2་རྗེས་ལ་ང་ཚོ་བཙན་བྱོལ་གྱི་མང་གཙོ་དང་བཙན་བྱོལ་བོད་པའི་བུད་མེད་ཐོག་ལ་ང་ཚོ་ད་རིང་འདི་འདྲས་ཅིག་ཐག་གཅོད་བྱུང་སོང་། འདི་འདྲས་ཅིག་ང་ཚོ་གྲུབ་འབྲས་ཅིག་འཁྱེར་ནས་ཚོགས་ཁང་འདི་ནས་ཐོན་ཐུབ་ན། ཨ་ནི་ད་རིང་ང་ཚོ་བུད་མེད་ཡིན་ནའི་གོ་སྒྲིག་གནང་ཡ་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་དངོས་གནས་གནམ་གྲང་མོ་གུང་སེང་གི་བློས་བཏང་ནས་འདུག་སེ་ཕེབས་པ་གི་གོ་ཅིག་ཆོད་རེད་བསམ་གྱི་འདུག་བྱས་ཙང་འདི་ཅིག་ངས་མར་གསལ་བཤད་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ད་གཙོ་བོ་བརྗོད་གཞི་དེ་ག་རེ་ཟེར་ན། བཙན་བྱོལ་བོད་མིའི་མང་གཙོ་དང་ཨ་ནི་བཙན་བྱོལ་བོད་པའི་བུད་མེད་ལབ་ནས་རེད་བ། ང་ཚོའི་ནུས་པ་དང་ཞན་ཆ་དང་བརྗོད་གཞི་དེ་འདི་འདྲ་བཞག་རེད། ཐོག་མར་འགོ་མ་བཙུགས་སྔོན་ལ་ངས་ཀྱི་ད་སྒྲུང་འདྲ་བོ་ཞིག་ལབ་རེད། ད་དངོས་ཡོད་བྱུང་རེད། ང་ཚོ་སྦེལ་ཀོབ་ཀྱི་གཞིས་ཆགས་ལ་བྱུང་རེད། ངས་ཀེམ་ག་འདི་ཡིན་མིན་ངས་ཞུས་མ་ཆོག་པ་ཅིག་ཡང་མི་དེ་ངོ་ཤེས་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད། འདི་ལོ་10་སྔོན་ལ་འགྲོ་རེད། ད་གཙོ་བོ་ང་ཚོ་ཀེམ་ད་ག་རང་འདི་ལ་ཚོགས་འདུ་ཅིག་ཚོགས་ནས་རྡ་རམ་ས་ལ་ནས་སྐུ་ངོ་གཉིས་གསུམ་ཅིག་ཕེབས། མི་མང་བསྐོངས། ང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། གཞིས་ཆགས་ནས་ཕེབས་མཁན་མང་པོ་ཡོད་རེད། གཞིས་ཆགས་ལ་ང་རང་ཡང་སྤྱི་འཐུས་ཕྱིན་ནས་གཞིས་ཆགས་ལ་མང་པོ་འགྲོ་མྱོང་། མི་འཛོམས་ཡས་དཔེ་མ་སྲིད་ཁག་པོ་རེད། བྱས་ཙང་དེ་རིང་མི་འདི་འདྲ་འཛོམས་དུས་ང་རང་ཧང་སངས་ཅིག་ངས་བདེ་སྐྱིད་ལགས་ཞུ་ཡས་བྱུང་སོང་། ཨ་མ་དཔེ་ཁག་པོ་འཛོམས་འདུག་ཨ་ཟེར་ལབ་ནས། བདེ་སྐྱིད་ལགས་ཡིས་ད་འདི་ད་གང་མ་རེད། ད་ཅིག་སྐབས་རེ་སྐབས་རེ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡས་ཀྱི་དུས་དྲན་སྲུང་བརྩི་དང་དེ་འདྲའི་སྐབས་ལ་ད་མི་དཔེ་མ་སྲིད་མང་པོ་འཛོམས་ཀྱི་རེད་ཟེར་ན། ད་ང་དགའ་པོ་ཞེ་པོ་བྱུང་། སྤྱི་ཚོགས་ཚགས་ཚུད་ཀྱི་རྣམ་འགྱུར་དེ་ད་ག་རང་རེད་བསམ། ད་ཡིན་ནའི་གཞིས་ཆགས་འདྲ་བོ་ཅིག་ལ་ང་ཚོ་སྤྱི་འཐུས་ཅིག་འགྲོ་བ་ཡིན་ན་མི་ཡོང་མཁན་དཔེ་དཀོན་པོ་རེད། ང་2011་ལ་འགྲོ་རེད། ང་རང་བསྡད་ས་དེ་ང་རང་སྤུན་ཀྱག་གི་ནང་བསྡད་ཡིན། སྤུན་ཀྱག་ལ་ནང་མི་ལྔ་ཡོད་རེད། ཨ་ནི་ནང་མི་གཅིག་གི་ཞོགས་ཇ་སྐབས་ལ་ད་སུ་འགྲོ་གས། ཁྱོད་འགྲོ་གས། ཁྱོད་འགྲོ་གས་ཟེར་ལབ་རེད། ད་ང་མ་འགྲོ་རང་འགྲོ་རེད། ཡང་དགོང་མོ་200་དེ་སུས་ཆད་པ་རྒྱག་གི་རེད་ཟེར་ལབ་རེད་ར། དེ་འདི་ཁྱི་ཞིག་འགྲོ་ཟེར། གཞིས་ཆགས་འདྲ་བོ་ཅིག་ན་འཛོམས་ཡས་ཁག་པོ་ཡོད་རེད། ད་ཡིན་ནའི་ད་ལོ་10་སྔོན་གྱི་གནས་ཚུལ་རེད་ཤག་སྐབས་དེ་དུས་ང་ཚོ་ད་ཆབ་སྲིད་ཀྱི་ཁོར་ཡུག་ནང་ལོགས་ལ་འགྱུར་བཅོས་ཆེན་པོ་ཅིག་ཐེབས་བྱས། དབུ་མ་དང་རང་བཙན་ཐོག་ལ་ང་ཚོ་བགྲོ་གླེང་མང་པོ་ཞིག་འགྲོ་བའི་གི་དུས་ཚོད་ཞིག་རེད་ཤག་སྐབས་དེ་དུས་བོད་རྒྱ་ཞི་མོལ་དེ་རིམ་པ་དང་པོ་གཉིས་པ་གསུམ་པ་ལ་ནི་འགྲོ་བསྡད་ཡོད་རེད། དེ་ནང་བཞིན་ཅིག་སྐབས་དེ་དུས་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་གི་འཛིན་སྐྱོང་འོག་ལ་མི་མང་དང་གང་ཐུབ་ཐུབ་ཅིག་བགྲོ་གླེང་དང་གྲོས་བསྡུར་གནང་ཡས་ཀྱི་འདོད་པ་ཅིག་ཡོད་དུས། ཨ་ནི་སྐུ་ངོ་ཁག་མ་འདྲ་མ་འདྲ་མ་འདྲ་འདུག་གཞིས་ཆགས་ཁག་ལ་ཆེ་ཆུང་གཉིས་ཆ་ལ་འདུག་སེ་མར་བཏང་ཤག་ཨ་ནི་སྦེལ་ཀོབ་ལ་ད་ཚོགས་འདུ་དེ་ཚོགས་པའི་སྐབས་ལ་ཨ་ནི་ཕེབས་མཁན་མང་ཆེ་རྒན་གོག་ཡིན་ས་རེད། དགུང་ལོ་བགྲེས་པ་ཚོ་ཕེབས་ཡིན་ས་རེད། ད་ལོ་གཞོན་པ་ཚོ་དབྱིངས་མེད་པ་བྱས། ཨ་ནི་ད་དགུང་ལོ་བགྲེས་པ་ཚོ་ཕེབས་ཡིན་ནའི་ད་ཅིག་ཆད་པ་འདི་ལ་ཕངས་བྱས་རོ། ཨ་ནི་འདུག་སེ་ཕེབས་པའི་གི་རྣམ་འགྱུར་འདྲ་བོ་དང་། ཨ་ནི་ཚོགས་འདུ་དེ་ཕལ་ཆེར་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་ཡིན་ས་རེད། ཆུ་ཚོད་3་4་ཟིན་ག་འགྲོ་རེད་གསུང་གི་འདུག་ཨ་ནི་རང་བཙན་དང་དབུ་མ་དང་ད་59་གོང་གི་ལོ་དང་59་རྗེས་ལ་ད་77་74་ནས་ག་འདྲས་འགྱུར་བ་ཐེབས་ཡིན་མེད། 87་དང་88་ལ་ག་འདྲས་འགྱུར། དེ་འདྲས་རིམ་པས་གསུངས་བྱས། མཐའ་མ་དེ་ལ་སྐུ་ངོ་དེ་གིས་བཀའ་ཅིག་གནང་རེད་གསུང་གི་འདུག་ད་མི་མང་རྣམ་པ་ཚོ་མགོ་ཚོས་པའི་རེ་བ་ཡོད། ད་ཁྱེད་རང་ཚོ་ད་རིང་ཕྱག་བརྐྱངས་ཨ། རང་བཙན་ལ་རྒྱབ་སྐྱོར་ཡིན་པས། དབུ་མ་ལ་རྒྱབ་སྐྱོར་ཡིན་པས། ལམ་ག་འདི་ལ་འགྲོ་གི་ཡིན། སྐབས་དེ་དུས་ང་ཚོ་ལམ་གསུམ་ལ་ནི་ད་བགྲོ་གླེང་བྱེད་ཀྱི་ཡོད་རེད། ད་འདི་2003་4་ཡི་སྐད་ཆ་རེད། ལམ་ག་འདི་ལ་འགྲོ་གི་ཡིན་པ་ལབ་དུས། ལམ་སང་རྨོ་མོ་ལགས་ཅིག་ཟུར་ནས་གཉིད་སོ་ཐེབས་ཀྱི་ཡོད་ས་རེད། ལམ་སང་ད་ཕྱག་རོགས་འདི་གིས་ད་ལག་པ་བརྐྱང་འདུག་ལག་པ་བརྐྱང་འདུག་གསུངས་འདུག་ཨ། ཨ་ནི་མི་འགའ་ཤས་ལག་པ་བརྐྱངས། འགའ་ཤས་མ་བརྐྱངས། ཨ་ནི་རྨོ་མོ་ལགས་ཧང་སངས་བྱས། སྐབས་དེ་དུས་གང་གནང་མ་ཐུབ་བྱས། ཨ་ནི་གཉིས་ཆ་ལ་བརྐྱངས་ཐུབ་མི་འདུག་ད་ལམ་ག་བ་ལ་ཕེབས་ཀྱི་ལམ་གསུམ་ཆ་ལ་ཕྱག་བརྐྱངས་མ་ཐུབ་བྱས། ཨ་ནི་རྗེས་ལ་ཡར་བཞེངས་བྱས་ཨེ་འདྲ་ཅིག་གསུངས་ཤག་སྐུ་མཁྱེན་དགོངས་དག་ང་ལག་པ་བརྐྱངས་ཐུབ་མ་སོང་། ཡིན་ནའི་ད་ལྟ་ག་བ་ལ་འགྲོ་གི་གསུང་གི་འདུག་ཁྱེད་རང་གིས། ང་ཟམ་གདོང་རིན་པོ་ཆེ་ལ་ག་པར་ཕེབས་ནས་ང་འོ་འདི་ལ་འགྲོ་གི་ཡིན། འོ་འདི་གསུང་རེད་གསུང་གི་འདུག་ཡིན་ནའི་ཐག་རིང་པོ་འགྲོ་ན་ང་པི་ཝ་མེད་པ་ཡིན་ད་ལབ་རེད་པ། ངས་ག་ཞུ་གི་ཡོད་ཟེར་ན། ད་རིན་པོ་ཆེ་གི་ཀུན་སློང་དེ་ག་རེ་ཟེར་ན། ང་ཚོ་ཆབ་སྲིད་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་ཡོད་དུས། འགྱུར་བ་འདི་སྒང་ནས་ཤོད་ལ་འདུག་རྫོགས་བཞག་པ་མ་ཡིན་པ། གཤམ་འོག་མི་མང་ནས་འདི་ཐོག་ལ་ཆ་ཤས་ལེན་ཡ། ཐག་གཅོད་ནང་ལོགས་ལ་འགན་འཁྱེར་གྱི་དགོངས་པ་བཞེས་རེད་དེ། ཡིན་ནའི་དངོས་ཡོད་གནས་སྟངས་འདི་ ས་གནས་ལ་གནས་སྟངས་འདི་འདྲའི་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་བཙན་བྱོལ་མང་གཙོའི་གི་འགྲོ་སྟངས་ཀྱི་དཔེ་མཚོན་གཅིག་འདི་རེད་བསམ་གྱི་འདུག་ང་རང་ཚོ་ད་རིང་དེ་བསྡད་མཁན་ཚང་མས་ཀྱི་འདི་ལ་མོས་མཐུན་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ཡིན་ནའི་ཅིག་ཆབ་སྲིད་ལ་དོ་སྣང་མ་སླེབས་སྔོན་ལ་ང་ཚོ་སྤྱི་ཚོགས་འདི་ནང་ལ་ཡོད་རེད་དེ། ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་ཁོར་ཡུག་གི་རྐྱེན་གྱིས་ཆབ་སྲིད་ཀྱི་འགྱུར་ཕྱོགས་དེ་ཚོ་ལ་ཞེ་པོ་ཞེ་པོ་ཅིག་མཐིལ་ཕྱིན་པ་ཅིག་ཧ་མ་གོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ང་ཚོ་ད་ལྟ་ངའི་དཔེ་མཚོན་འདི་གིས་ཡང་ང་རང་ཚོ་བསམ་པ་ལ་ད་ང་ཚོ་སྙིང་རྗེ་སྐྱོ་སེ་བྱུང་སོང་དགོངས་ཀྱི་ཡོད་ཀྱི་རེད་དེ། ཡིན་ན་ཡང་ཕྱོགས་གཉིས་ནས་ཡང་ངས་གནས་ཚུལ་གཞན་པ་ཅིག་ཞུ་སྙིང་བྲོ་སོང་། 2010་ལོ་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་གཙོ་ཆགས་ནས་ལོ་50་ཆགས་འཁོར་ཡོད་རེད། སྐབས་དེ་དུས་ཨ་ནི་སྦེལ་ཀོབ་ལ་རྒྱལ་ཡོངས་ཚོགས་ཆེན་ཐེངས་མ་དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བྱས། ཨ་ནི་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་བྱེད་ཡག་ཕུལ་ཡག་དང་དེ་འདྲ་བྱས་ནས་ད་ལྟ་སྦེལ་ཀོབ་ལ་ཅིག་བཙན་བྱོལ་ལོ་རྒྱུས་ནང་ལོགས་ཐེངས་མ་དང་པོ་མཛད་སྒོ་དངོས་གནས་དཔེ་མ་སྲིད་ཡག་པོ་ཅིག་བྱུང་ཡོད་རེད། དེ་ནང་བཞིན་2010་ལོ་དེ་སྐབས་དེ་དུས་ང་རང་འདྲ་བོ་བྱས་ན་དབུས་བོད་ཀྱི་བུད་མེད་ལྷན་ཚོགས་རྡ་རམ་ས་ལ་ལ་ཡོད་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཡོད། ང་ཚོས་ཀྱི་འདིའི་ལོ་དེ་ལ་ད་སྐབས་དེ་དུས་ང་ཚོ་2011་ལོ་གཅིག་ནང་ལོགས་ལ་བཀའ་བློན་ཁྲི་པ་གི་འོས་འདེམས་དེ་བྱེད་དགོས་ཡོད་དུས། བཀའ་བློན་ཁྲི་པའི་གི་འོས་འདེམས་དང་དེ་ནང་བཞིན་སྤྱི་འཐུས་སྐབས་15འི་འོས་འདེམས་དེ་འགྲོ་གི་ཡོད་དུས། ད་ད་རིང་དངོས་གནས་ང་ཚོ་བོད་མི་ཚོ་ལ་ཅིག་འོས་བསྡུ་དང་འབྲེལ་བའི་ནུས་ཤུགས་གོང་འཕེལ་བྱེད་དགོས་འདུག་ཟེར་ང་ཚོ་ལས་འཆར་ཅིག་བསྒྲིགས་རེད། དེ་ནང་བཞིན་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་རྒྱུན་ལས་ཚང་མས་ཀྱི་འདི་ཐོག་ལ་འབད་བརྩོན་གནང་བ་རེད། ཨ་ནི་ང་ཚོ་ད་གཙོ་བོ་ག་རེ་ཞུས་པ་ཡིན་ན། ད་ལས་འགུལ་གྱི་ལས་རིམ་མ་འདྲ་མ་འདྲ་གཙོ་བོ་བཀའ་བློན་ཁྲི་པའི་གི་ཚོད་ལྟའི་འོས་བསྡུ་ཅིག་ང་ཚོས་གོ་སྒྲིག་ཞུས་པ་རེད། དེ་ནང་བཞིན་འདིའི་ཐོག་ལ་སྙན་ཐོ་ཅིག་བཏོན་ཡ། གློག་བརྙན་ཅིག་བཟོ་ཡ། དེ་ནང་ནས་གལ་ཆེ་ཤོས་ག་རེ་ཟེར་ན་རྡ་རམ་ས་ལ་ལ་ང་ཚོའི་གི་ཟླ་བ་9་པའི་ཚེས་24་ཉིན་མོ་དེ་ལ་མཛད་སྒོ་གནད་འགག་གལ་ཆེན་པོ་ཅིག་གོ་སྒྲིག་ཞུས་པ་རེད། མཛད་སྒོ་འདིའི་སྐབས་ལ་རྒྱ་གར་གཞུང་གི་འོས་བསྡུ་འགན་འཛིན་ཟུར་པ་རེད་བ། སྐུ་ཞབས་ཀྲིཤ་ན་མུར་ཏི་ཁོ་རང་འདུག་སེ་ང་ཚོས་གདན་འདྲེན་ཞུས་རེད། ད་ཁོ་རང་འདྲ་བོ་ཅིག་རྡ་རམ་ས་ལ་ལ་ཕེབས་ནས་བཀའ་མོལ་གནང་ན་ག་ལ་གང་འཚམ་ཞིག་གནད་འགག་ཆགས་བསྡད་ཡོད། གང་ཡིན་ཟེར་ན་ཁོ་རང་སྐབས་དེ་དུས་ཡིན་ནའི་2010་ལ་ཡིན་ནའི་རྒྱ་གར་སྲིད་བློན་སྐབས་དེ་དུས་སྐུ་ཞབས་མན་མོ་ཧན་སིང་གི་ལས་ཁུངས་ཀྱི་སློབ་སྟོན་པ་ཞིག་རེད་ཤག་བྱས་ཙང་གཞུང་འབྲེལ་ཡིན་དུས་ཡང་ཁོ་རང་བཀའ་མོལ་གནང་ཐུབ་ཡ་དང་གནང་མ་ཐུབ་ཡ་མང་པོ་ཞིག་འདུག་དེ་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་ཕེབས་བྱས་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་སྐུ་ཚབ་རྣམ་པ་ཚོ་གདན་འདྲེན་ཞུས་བྱས་ང་ཚོ་མཛད་སྒོ་ཅིག་བྱས་པ་རེད། སྐབས་དེ་དུས་ཁོ་རང་འགོ་མ་བཙུགས་གོང་ལ་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་མང་གཙོའི་སྒྲིག་འཛུགས་མང་གཙོའི་ལམ་ལུགས་ལ་འགྲོ་མཁན་རྒྱལ་ཁབ་180་ལྷག་ཡོད་རེད། ཡིན་ནའི་བཙན་བྱོལ་བོད་མིའི་མང་གཙོ་སྒྲིག་འཛུགས་འདི་ཐུན་མོང་མ་ཡིན་པ་གཞན་དང་མ་འདྲ་ཞིག་རེད་ཤག་ཟེར། ད་འདི་ང་ཚོ་ནམ་རྒྱུན་ནས་ནི་ཁ་རྒྱུན་ཞུས་བསྡད་ཀྱི་ཡོད་རེད། ཁོ་རང་གིས་ག་རེ་གསུངས་སོང་ཟེར་ན། འདི་མ་འདྲ་ཡིན་དགོས་ཡ་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་བར་དུ་སྒྲིག་འཛུགས་ཁག་གཞུང་ཁག་མང་གཙོ་བསྒྱུར་ཡ་ལ་མི་མང་ངོས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། བློས་བཏང་ཞེ་པོ་ཅིག་བྱས་ཡོད་རེད། མང་གཙོ་ཆགས་ཚར་བ་ཡིན་ནའི་བུད་མེད་ལ་འོས་འཕེན་ཡས་ཀྱི་འོས་ནང་ལོགས་ལ་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་དེ་ཕྱི་པོ་ཞེ་པོ་ཅིག་སླེབས་རེད། བུད་མེད་མང་པོ་ཅིག་དེའི་ཐོག་ལ་འབད་བརྩོན་བྱེད་དགོས་ཡ། ཆབ་སྲིད་ལས་འགུལ་སྤེལ་དགོས་ཡ། སྐབས་རེ་སྐབས་རེ་སོ་སོ་སོ་ལ་ཡིན་ནའི་བློས་བཏང་བྱས་ནས་གང་ལྟར་དེ་འདྲའི་གི་མཉམ་ཞུགས་བྱེད་དགོས་ཡ་གི་གནས་སྟངས་ཅིག་ད་ལྟའི་ཡིན་ནའི་འགྲོ་དང་འགྲོ་བཞིན་པ་རེད། ཡིན་ནའི་བཙན་བྱོལ་གྱི་མང་གཙོ་དེ་ཐུན་མོང་མ་ཡིན་པ་དང་དེ་ནུས་པ་ཞེ་པོ་ཅིག་དམིགས་བསལ་ཞེ་པོ་ཅིག་ག་རེ་འདུག་ཞུས་པ་ཡིན་ན། འོས་བསྡུ་ལས་རིམ་ནང་ལོགས་ལ་བུད་མེད་ཀྱིས་འགན་འཁྱེར་གྱི་འདུག་མདུན་ནས་མི་གཞན་པ་སྣེ་ཁྲིད་ཀྱི་འདུག་ཟེར་ནས་ཁོ་རང་ད་གཙོ་བོ་དབྱིན་ཇི་ནང་ལ་ཞུས་རེད། དབྱིན་ཇི་ནང་ལ་ཞུས་ཆོག་ཅིག་ར། While all the other democracies are still struggling with giving right to franchise for women, Tibetan women are at the forefront of leading the elections ལབ་ནས་ཁོ་རང་གིས་དེ་འདྲས་གསུངས་ཀྱི། ཨ་ནི་ཁོ་རང་ཀྲིཤ་ན་མུར་ཏི་འདྲ་བོ་བྱས་ན་ཁོ་རང་གི་ད་བྱས་རྗེས་ཆེ་ཤོས་ཤིག་ག་རེ་ཟེར་ན། སྙན་དེབ་ཅིག་ཁོ་རང་གིས་དེབ་ཅིག་བཏོན་ཡོད་རེད། དེབ་དེ་མིང་ཁོ་རང་ག་རེ་ཟེར་ན། ཨ་ནི་མང་གཙོའི་སྤྲུལ་པ་ལབ་ནས། Miracles of Democracy ལབ་ནས་རེད། ཁོ་རང་ག་རེ་གསུངས་སོང་ལབ་ན། ད་ལྟ་ཁོ་རང་གིས་བོད་པའི་བུད་མེད་ཀྱི་བཙན་བྱོལ་མང་གཙོ་ནང་ལོགས་ལ་འགན་འཁྱེར་སྟངས་དེ་ལྟ་བ་ཡིན་ན། ཨ་ནི་མང་གཙོ་གི་སྤྲུལ་པ་ལབ་ན་དེ་འདྲས་ཅིག་ལབ་ཀྱི་ཡོད་ས་རེད་བསམ། ཁོ་རང་སྐབས་དེ་དུས་དེ་འདྲས་ཅིག་གསུངས་རེད། བྱས་ཙང་དེ་གིས་ག་ལ་གང་འཚམ་ཅིག་ང་རང་ཚོ་བཙན་བྱོལ་མང་གཙོ་གི་ད་ལྟའི་ཆ་ལ་གནས་བབ་ག་འདྲས་ཅིག་ཡོད་མེད། བུད་མེད་ཀྱི་འགན་ག་ག་བཞེས་ཀྱི་ཡོད་མེད། ཕྱི་མི་ཅིག་གིས་བོད་པ་མ་ཡིན་པ་ཅིག་གིས་མིག་གསུམ་པ་ཅིག་གིས་འདུག་སེ་ལྟ་དུས། ཨ་ནི་ང་ཚོར་ལྟ་ཕྱོགས་ག་འདྲས་ཅིག་ཡོད་མེད་ག་ལ་གང་འཚམ་ཅིག་གསལ་པོ་ཆགས་རེད་བསམ་གྱི་འདུག་ང་ཚོ་མང་པོ་འདྲ་བོ་ཅིག་གིས་ང་རང་ཡིན་པ་ཡིན་ནའི་རེད། ང་ཚོ་མང་གཙོ་ལབ་ན་ག་རེ་རེད་ཟེར་ན་ཏན་ཏན་ང་ཚང་མར་དྲི་བ་སླེབས་ཀྱི་ཡོད་རེད། ད་ང་ཚོ་དེའི་སྟེང་ནས་ང་ཚོ་ཚང་མས་ཀྱི་བསམ་བློ་ལ་མང་གཙོ་ལབ་པ་དང་རེད་བ། ད་ཌེ་མོ་ཀ་རེ་སི་ལབ་ན་དབྱིན་ཇི་ནང་ལ་ཡིན་ན་ད་ ལབ་པ་དང་ང་ཚོ་བསམ་བློ་ལ་ག་རེ་འཁོར་གྱི་ཡོད་ན། སྐད་ཆ་ད་ངས་དེ་དྲི་བ་ཆགས་སོང་། གཅིག་གིས་བཀའ་ལན་གནང་རོགས་གནང་། མང་གཙོ་ལབ་པ་དང་མིག་ལ་ག་རེ་མཐོང་གི་ཡོད་རེད། ལ། གཅིག་གསུང་གནང་དང་ར། འགན་དབང་། ལ། འགན་དབང་། ལགས་སོ། ཨོ་ཀེ། ང་ལ་འགན་དབང་གསུངས་སོང་། འགན་དབང་བྱས། དེ་ནས། ང་མང་གཙོ་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་ལབ་པ་ཡིན་ན་སོ་སོ་ག་རེ་བྱེད་རྒྱུ་ཅིག་མིག་མཐོང་གི་འདུག་རང་རང་སོ་སོ་གི་མི་ཁེར་རྐྱང་རེ་རེ་གི་ཐོག་ནས་འགན་འཁྱེར་ནས་ལས་ཀ་བྱེད་དགོས་པ་ཆགས། ལགས་སོ་ལགས་སོ། ཨོ་ཀེ། འགན་དབང་བྱས་འགན་བྱས། ད་འདི་མ་ཡིན་པ་ཁ་ཡོད་ལག་ཡོད། ད་འགན་འཁྱེར་ལབ་ཡ་དེ་ཚོ་ང་ཚོ་འགའ་ཤས་མཐོང་ཡ་ཡོད་རེད། འགའ་ཤས་མ་མཐོང་ཡ་རེད་བ། མིག་མཐོང་ལག་ཟིན་ང་ཚོ་ལག་ལེན་ཐོག་ནས་མང་གཙོ་ནང་མཉམ་ཞུགས་བྱེད་ཀྱི་ཡོད། མང་གཙོ་གཞུང་འདི་ལ་ངེད་ཀྱིས་མཐུན་འགྱུར་རོགས་རམ་བྱེད་ཀྱི་ཡོད། ངས་ནུས་པ་སྤུངས་ཀྱི་ཡོད་ལབ་ནས་ལབ་ཡ་ལ་སོ་སོ་ངོས་ནས་ག་རེ་བྱས་ཡོད་རེད། ཅིག་གསུངས་པ་ཡིན་ན། ང་རང་ཚོ་འོས་བསྡུ་ནང་མཉམ་ཞུགས་བྱེད་དགོས་རེད་བ། སོ་ད་ང་ཚོ་ད་ས་ཆ་གཞན་པ་ལ་ང་ཚོ་སྐད་ཆ་ལ། བོཊ་བྱེད་མཁན་ལ་བརྟག་ཞིབ་བྱས་ནས་འདིའི་རྗེས་སུ་རྒྱ་གར་འདི་གི་གཞུང་ལ་སོ་སོ་འགྲོ་དགོས་པ་དེ་གནད་འགག་རེད། ལོ་ལ་དཔེ་ཡག་པོ་གསུངས་སོང་ར། གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་གིས་མང་གཙོ་ལབ་ན་ག་འདྲ་ཅིག་ལ་གོ་ཆོད་པ་ཞིག་བརྩི་གི་ཡོད་རེད་ཟེར་ན། སོ་སོ་གི་འོས་བླུག་ཐུབ་ན། ངའི་དཔོན་པོ་ངས་བདམས་ཡིན་ད་ཁྱེད་རང་འོས་བླུག་ཡིན་པས་ཟེར་བ། འོ་ང་ད་རིང་འོས་ཤོག་ད་རིང་འོས་བསྡུ་དེ་ནང་ང་མཉམ་ཞུགས་བྱེད་ཡིན། ང་འོས་བླུག་ཡིན་ལབ་དུས་སོ་སོ་གི་མང་གཙོ་ནང་ལོགས་ལ་ལས་འགན་ཅིག་སྒྲུབ་པ་གི་རྣམ་འགྱུར་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་ནའི་ད་ད་རིང་ད་ནི་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་འོས་བླུག་པ་ཙམ་གྱིས་ལས་འགན་སྒྲུབ་ཀྱི་ཡོད་རེད་རྩ་བ་ཉིད་ནས་མ་རེད། འོས་དེ་བླུག་དུས་ག་རེ་ཟེར་ན་མང་གཙོའི་གི་ལས་འགན་དེ་འགོ་བཙུགས་ཀྱི་ཡོད་རེད་ད། འགོ་ག་འདྲས་བཙུགས་ཀྱི་ཡོད་རེད་ཟེར་ན། ད་གཞུང་འདི་ཟིན་མཁན་ང་ཚོའི་གཞུང་རྩ་ཆེན་པོ། ང་ཚོའི་འཐབ་རྩོད་རླབས་ཆེན་པོ་འདི་སྣེ་ཁྲིད་མཁན་མི་འདི་སུ་སླེབས་མ་སླེབས་འདི་དབང་ཆ་འདི་ང་ལ་ཡོད་ད། འགན་དབང་འདི་ང་ལ་ཡོད་ད། འགན་འདི་ང་ལ་ཡོད་ད་ཟེར་ཀུན་སློང་འདི་འཁྱེར་ནས་ང་ཚོ་འོས་བསྡུ་ནང་ལོགས་ལ་མཉམ་ཞུགས་བྱས་བྱས་གང་ལྟར་འོས་སྒམ་འདི་ལ་འོས་ཤོག་འཕེན་དུས་ང་ཚོ་ཚང་མ་ལ་ལས་འགན་ཞིག་འགོ་བཙུགས་ཀྱི་ཡོད་རེད། ལས་འགན་ཆེན་པོ་ཅིག་འདི་ག་རེ་ཟེར་ན་ད་ལྟ་པཱ་ལགས་གསུངས་པ་ནང་བཞིན་རེད། སོ་སོའི་གི་བདམས་པའི་དབུ་ཁྲིད་འདི་གིས་སོ་སོའི་གི་ཅིག་རེ་བ་བརྒྱབ་པ་ནང་བཞིན་ལས་ཀ་ཅིག་བྱེད་ཀྱི་འདུག་མི་འདུག་ར། གལ་སྲིད་ལས་ཀ་བྱེད་ཀྱི་ཡོད་ན་འདི་ལ་རྒྱབ་སྐྱོར་གནང་ཐུབ་ཡ། ལམ་སྟོན་གནང་ཐུབ་ཡ། གལ་སྲིད་རེ་བ་མ་འགྲུབ་བྱས་འདི་གིས་གོ་མ་ཆོད་པའི་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་ཨ་ནི་འདིའི་ཐོག་ལ་འབོད་སྒྲ་ཤུགས་ཆེ་ཤོས་དེ་རང་སོ་སོ་ནས་སླེབས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་2005-6་དེ་མ་ང་དེ་དུས་ལྷོ་ཕྱོགས་མ་ཌ་རཱས་ཀྱི་མཐོ་སློབ་ལ་ཡོད་རེད། རྡ་རམ་ས་ལ་ལ་གུང་སེང་ཅིག་སླེབས་པ་ཞིག་དྲན་གྱི་འདུག་ར། ཨ་ནི་གངས་ཅན་སྐྱིད་གཤོངས་ལ་འདི་སང་ཉིན་དེ་མི་ཚང་མ་ཚ་ཁ་ཚིག་གི་འདྲ་ཆགས་ཀ་མེད་ཞུ་གནང་ཞུ་ཤག་ག་ཅི་རེད་ཟེར་ན་ངས་འདུག་བཀའ་འདྲི་ཞུ་ཡས་བྱུང་སོང་། ཨ་ནི་ཁྱེད་རང་སྤྱི་ཐབ་ཀྱི་ཕར་ཕྱོགས་དེ་ལ་གྱང་དེ་ཚོ་ལ་སྦྱར་ཡིག་གསལ་བསྒྲགས་མང་པོ་ཅིག་འདུག་ཅིག་གཟིགས་ཤིག་དང་ཟེར་ནས་བཀའ་ཅིག་གནང་སོང་། ད་དེ་དུས་ཅིག་དོ་སྣང་ད་ཞེ་དྲག་ཡོད་མ་རེད། ད་ག་རེ་འདྲ་ཅིག་བྲིས་ཡོད་ན་བསམ་ནས་ཅིག་བྲིས་དུས་ཨ་ནི་གངས་ཅན་སྐྱིད་གཤོངས་རང་ལ་ཕྱག་ལས་གནང་མཁན་ལས་བྱེད་ཅིག་གིས་སྙན་རྩོམ་ཅིག་བྲིས་ཤག་སྙན་རྩོམ་འདི་ཨ་ནི་འདུག་བཞག་སྟེ་སྐབས་དེ་དུས་གྲོས་ཚོགས་ཚོགས་བསྡད་ཡོད་ས་རེད། ཁོ་རང་གི་སྙན་རྩོམ་གྱི་བརྗོད་གཞི་ཁོ་རང་སྤྱི་འཐུས་མ་རེད། ཁྱི་འཐུས་རེད་ལབ་ར། འདུག་བྱས་ནས་བྲིས་བཞག་ཤག་ཨ་ནི་དེ་དུས་ང་ད་རོབ་ཅིག་དྲན་གྱི་ད་དེ་ལོ་བརྒྱད་དགུ་སྔོན་ལ་རེད། ཨ་ནི་སྤྱི་འཐུས་ཚོ་གིས་ཡག་པོ་གནང་གི་མེད་པའི་མེད་གཏམ་དང་ཅིག་དངོས་གནས་བཙན་བྱོལ་བོད་པའི་གི་འཐབ་རྩོད་འདི་པད་མ་གཡང་ལ་ལྷུང་ས་རེད་ལབ་ཡ་ལ་སོགས་པ་དང་འདི་འདྲའི་གི་རྩོམ་ཅིག་འདུག་ད་སྐབས་དེ་དུས་རང་བཞིན་ང་རང་ལ་སྐབས་དེ་དུས་དྲི་བ་ག་རེ་སླེབས་སོང་ལབ་པ་ཡིན་ན། གལ་སྲིད་སྤྱི་འཐུས་རྣམ་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་ད་སྐབས་དེ་དུས་བཀའ་བློན་ཁྲི་པ་རེད། ཡག་པོ་གནང་གི་མེད་ན། དེ་ག་རེ་ཟེར་ན་མི་མང་གི་ཞན་ཆ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། འོས་འཕེན་དུས་སོ་སོའི་ངོས་ནས་རེ་བ་ག་རེ་རྒྱག་རེད། ཁོ་རང་ཡག་པོ་བྱེད་ཀྱི་རེད་ད། ཁོ་རང་གིས་ང་ཚོ་དངོས་གནས་རྩ་དོན་འདི་སྣེ་ཁྲིད་ཀྱི་རེད་ད་ལ་ང་ཚོ་རེ་བ་འདི་འདྲས་ཤིག་བརྒྱབ་ནས་འོས་བླུགས་ནས་ཡར་སྡིངས་ཆ་དེ་ག་ལ་སྐྱེལ་དུས། གལ་སྲིད་གང་ཟག་འདི་གིས་སོ་སོའི་སེམས་པ་ལ་བསམ་པ་ནང་བཞིན་མ་བྱེད་དུས། དེ་རྩིས་ཀྱིས་རང་སོ་སོ་འོས་འཕེན་མཁན་དེ་གི་རེ་བ་དང་ཕར་ཕྱོགས་དེ་གི་གནང་ཕྱོགས་ལག་ལེན་གཉིས་བར་དུ་ལ་མཐུན་འབྲེལ་ཞིག་མེད་པ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ག་གི་ཕར་ཚུར་ཕན་ཚུན་བར་ལ་འབྲེལ་ཐག་ཅིག་མེད་པ་དེ་ཀ་ནེག་ཤན་དེ་མེད་ཙང་ཨ་ནི་མི་མང་དང་གཞུང་བར་དུ་ལ་ཟམ་པ་མེད་པ་བྱས། ཟམ་པ་གོ་ཆག་གཞུང་གི་བྱེད་སྟངས་ཐོག་ལ་མི་མང་ལ་འདོད་བློ་མ་ཁེངས། ཨ་ནི་མི་མང་གིས་ཅིག་བརྒྱུད་ལམ་ཁག་བརྒྱུད་ནས་སོ་སོ་གི་ཅིག་ད་ཚོར་བ་དང་ཀུན་སློང་བཞེངས་པའི་གི་རྣམ་འགྱུར་དང་དེ་ཚོ་ཚང་མ་སྟོན་དགོས་ཡ་གི་གནས་སྟངས་འདི་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ཡིན་ནའི་འགྲོ་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་ད་འགན་གཙོ་བོ་དེ་ག་རེ་ཞུ་བ་ཡིན་ན་ང་ཚོ་འོས་ཤོག་བླུགས་དུས་སོ་སོ་འགོ་ཁྲིད་བདམས་དུས་སོ་སོའི་འགོ་ཁྲིད་དང་སོ་སོ་བར་ལ་འབྲེལ་བ་ཅིག་ ཆགས་བསྡད་ཡོད་རེད། རང་བཞིན། འབྲེལ་བ་འདི་རྒྱུན་ནས་རང་གིས་མ་ཆད་ཡ་འདི་ཕན་ཚུན་གཉིས་ཆ་གི་འབད་བརྩོན་བྱེད་དགོས་རེད། གཙོ་བོ་ཆེ་ཤོས་འདི་མི་མང་གིས་འབད་བརྩོན་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་མང་གཙོ་འགྲེལ་བཤད་རྒྱག་དུས་ག་དུས་ཡིན་ནའི་ག་ཞུ་གི་ཡོད་རེད་ཟེར་ན། ད་ལྟ་དབྱིན་ཇི་ནང་པི་ར་མིཌ་ལབ་ཀྱི་རེད། རྣམ་པ་ཚོ་ཁང་པ་དེ་བཟོ་ལྟ་དེ་མཁྱེན་གྱི་ཡོད་རེད། ཊ་རའི་ཨེང་གལ་ལབ་ར། ཟུར་གསུམ་བྱས་ཨ་འདུག་ཙོག་བྱས་ཨ་འདུག་མར་ཡོད་ར། ད་ལྟ་ཚོ་མང་གཙོའི་སྒྲིག་འཛུགས་དེ་དེ་འདྲས་ཅིག་རེད། སྒང་འདི་ཆུང་ཆུང་རེད། སྒང་འདི་ཟུར་ད་འདི་དཔེ་མ་སྲིད་པ་ང་དེ་མོ་བྲིས་ཡ་མི་འདུག་ཨ། ཟུར་སྒང་འདི་དཔེ་ཆུང་ཆུང་རེད། ཁོ་ག་རེ་བྱེད་མ་བྱེད་ག་འདྲས་ཆགས་མ་ཆགས་འདི་གཤམ་འོག་ལ་རག་ལས་ཀྱི་ཡོད་རེད་ལབ་ནས། སྒང་ནས་འོག་ལ་ལབ་ཡ་ཅིག་མ་རེད། གཤམ་འོག་གི་སྒང་ལ་ལབ་དགོས་རེད། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད། ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་བྱས་ཙང་དབྱིན་ཇི་ནང་ལ་ཡིན་ན་བོ་ཊམ་ཨབ་ལབ་ར། ཊོབ་ཌའུན་མིན་པ་བྱས། ཤོད་ནས་ཡ། ཤོད་ཀྱི་ག་ཚོད་ཚགས་ཚུད་པ་ཡོད་ནས་འདི་ཚིག་སྒང་འདི་ཨ་ནི་དོན་དག་སྒྲུབ་ཐུབ་མཁན། དགོས་པ་དང་ལྡན་པ་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་ཁང་པ་མ་བཟོ་ནས་བརྒྱབ་དུས་ང་ཚོའི་ཁང་པ་འདི་གི་རྨང་གཞི་བཏིང་ཡ་ལ་ང་ཚོ་ག་ཚོད་འབད་བརྩོན་བྱེད་ཀྱི་ཡོད་རེད། རྨང་གཞི་ཡག་པོ་ཡོད་ན་འདི་སྒང་དེ་ཚོ་རང་བཞིན་གྱི་ཡག་པོ་ཆགས་ཀྱི་ཡོད་པ་ཅིག་གསལ་པོ་ཡིན་དུས་ང་ཚོ་མང་གཙོ་ནང་ལོགས་ལ་འགན་ཆེ་ཤོས་དེ་ད་ལྟའི་ཆ་ལ་སྲིད་སྐྱོང་མ་རེད། བཀའ་བློན་རྣམ་པ་ཚོ་མ་རེད། སྤྱི་འཐུས་44དེ་མ་རེད། ང་ཚོ་བོད་མི་100000་ལྷག་ཙམ་ང་ཚོ་ལ་འགན་ཆེ་དེ་ཡོད་པ་དེ་ང་ཚོ་ཚང་མའི་སེམས་ལ་འཇགས་དགོས་རེད་བསམ་གྱི་འདུག་ད་ང་ཚོ་བརྗོད་གཞི་དམིགས་སུ་བཀར་ནས་བུད་མེད་ལབ་ནས་ང་ཚོ་སྐད་ཆ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་མང་པོ་ཅིག་གིས་ག་ལབ་ཀྱི་ཡོད་རེད། ཨོ། ད་ད་ལྟ་བར་དུ་ཆབ་སྲིད་ཀྱི་དབུ་ཁྲིད་བུད་མེད་རྒྱུན་ནས་རང་གིས་སླེབས་ཡོད་མ་རེད། བཀའ་བློན་ནང་ལོགས་ལ་དཔེ་དཀོན་པོ་རེད། ད་ད་ལོ་འདྲ་བོ་ཅིག་ན་ད་བཀའ་བློན་བརྒྱད་ནས་གཉིས་བུད་མེད་རེད་མ་གཏོགས། ད་འདིའི་གོང་དུ་ཡིན་ན་བུད་མེད་གཅིག་དཀའ་ལས་ཁག་པོ་བྱས་ནས་ང་ཚོ་བཀའ་ཤག་རིམ་པ་མང་པོ་བྱུང་ཡོད་རེད། བུད་མེད་རྩ་བ་ཉིད་ནས་མེད་པའི་གི་བཀའ་ཤག་མང་པོ་བྱུང་ཡོད་རེད། ད་ལྟའི་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཅིག་བལྟས་པ་ཡིན་ན་སྤྱི་འཐུས་44ཡོད་རེད་དེ་བུད་མེད་ང་ཚོ་ད་ལྟའི་ཆ་ལ་དགུ་མི་ཞིག་ཡོད་མ་རེད། བརྒྱ་ཆ་མ་སོ་ནས་མར་ཕབ་ཡོང་དུས་བརྒྱ་ཆ་23། རྒྱ་གར་ལས་སྐྱོ་བ་ཡོད་རེད། ང་ཚོ་རྒྱ་གར་ལ་བུད་མེད་ལ་ཅིག་ཐོབ་ཐང་མི་འདུག་བུད་མེད་ཚོ་ཞེ་པོ་འདུག་མནར་གཅོད་དང་སྡུག་པོ་བ་ལ་འདུག་ལབ་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་རང་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་འདུག་སེ་བལྟས་པ་ཡིན་ན། འགན་འཁྱེར་མཁན་ནང་ལོགས་ལ་བུད་མེད་དཀོན་པོ་ཞེ་པོ་ཅིག་ཡོད་པ་གསལ་པོ་ཞེ་པོ་ཅིག་འདི་ང་རང་ཚོ་གི་ཞན་ཆ་ཅིག་ཡིན་པ་དེ་གསལ་པོ་རེད། ད་འདིའི་ཞན་ཆ་འདི་ཡིས་བུད་མེད་རང་གིས་གདོང་ལེན་བྱེད་ཡས་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་དེ་ང་རང་ཚོ་སྤྱི་ཚོགས་ཀྱི་སྐྱེས་པ་དང་སྐྱེས་མ་གཉིས་ཆར་གྱིས་འབད་བརྩོན་བྱེད་དགོས་ཡ། གདོང་ལེན་བྱེད་དགོས་ཡ། ད་ལྟ་བཟོ་ལྟ་ག་རེ་ཡིན་པ་དེ་ང་ཚོས་ཀྱི་བསྒྱུར་བཅོས་ཅིག་བཏང་ཡ་ལ་ང་ཚོ་ཚང་མ་ལ་དངོས་གནས་སྙིང་སྟོབས་ཡིན་ནའི་རེད། རེ་བ་ཡིན་ནའི་རེད། འབད་བརྩོན་ཅིག་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་རྣམ་པ་ཚོས་ཀྱི་མཁྱེན་གྱི་ཡོད་རེད། སློབ་སྤྱི་ལབ་ན་ང་ཚོ་བུ་གཅིག་མི་ཞིག་མིག་ལ་མཐོང་དགོས་ཐུག་གི་ཡོད་མ་རེད། དེ་ནང་བཞིན་ཨེམ་ཆི་དཔེ་མ་སྲིད་དཀོན་པོ་རེད་དེ། ཡིན་ནའི་ཨེམ་ཆི་བུད་མེད་ད་ལྟ་གཉིས་མི་ཞིག་ཡོད་མ་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གསུམ་ཆ་ནང་ལོགས་ལ། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ལ་འདུག་གཟིགས་པ་ཡིན་ན་དྲུང་ཆེ་ད་ལྟ་བུད་མེད་གཅིག་རང་གཅིག་པུ་ཞིག་ཡོད་མ་རེད། ད་ལྟ་ཁོ་རང་ལྷོ་ཨ་ཧྥི་རི་ཀ་གི་དོན་གཅོད་ལ་བསྐོས་པ་རེད། འདི་ནང་བཞིན་ད་བར་དུ་གཅིག་ལ་2009ལ་བོད་མི་སྒྲིག་འཛུགས་ཀྱི་འཆར་འགོད་ལྷན་ཁང་གི་མི་འབོར་ཞིབ་བཤེར་གཞི་རྒྱ་ཆེ་བ་ཅིག་རྒྱ་བལ་འབྲུག་གསུམ་དང་ད་ཅིག་ཕྱི་ལ་ཡོད་པའི་ལུང་པ་ཚང་མ་ལ་གནང་དུས་ག་འདྲ་ཞིག་ཐུགས་ཐག་ཆོད་པ་རེད་ཟེར་བ་ཡིན་ན། འགན་འཁྱེར་མཁན་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་འགན་འཁྱེར་མཁན་རྩེ་ཕུད་ལ་བུད་མེད་ཀྱི་བརྒྱ་ཆ་དེ་གསུམ་མི་ཞིག་ཡོད་མ་རེད། ད་བརྒྱ་ཆ་97སྐྱེས་པ་ཚོ་གིས་ཉར་ནས་བཞུགས་ཡོད་རེད། ད་འདི་རང་བཞིན་ང་རང་ཚོར་དྲི་བ་ཞིག་སླེབས་ཀྱི་རེད་མ་རེད། ད་ང་ཚོ་དངོས་གནས་སྤྱི་ཚོགས་ཚགས་ཚུད། སྤྱི་ཚོགས་ནུས་པ་ལྡན་པ་ཅིག་རེད་བ། སྤྱི་ཚོགས་མི་མང་ཚང་མ་གྱོང་པོ་གི་སྤྱི་ཚོགས་ཅིག་ཡིན་ན་འདི་ང་ཚོ་རང་བཞིན་གྱི་དྲི་བ་བཏང་ཐུབ་ཡ། དཔྱད་པ་བྱེད་ཐུབ་ཡ་ཅིག་ག་རེ་བྱས་ནས་ལབ་ནས་རེད་བ། རྩ་བའི་མང་པོ་ཅིག་གིས་འགྲེལ་བཤད་རྒྱག་གི་རེད། འདི་རྒྱལ་ཡོངས་རེད། ལུང་པ་ག་པར་ཡིན་ནའི་ཁོ་རང་ལ་འབད་བརྩོན་བྱས་ཡོད་རེད། དཀའ་ལས་རྒྱག་ཡོད་རེད་ཟེར་འདི་འདྲའི་ཅིག་གི་འགྲེལ་བཤད་ཤིག་གནང་ཡ་ད་གནང་གི་ཡོད་རེད་དེ། ཡིན་ནའི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཕེབས་བྱས་དངོས་གནས་ང་ཚོ་མང་གཙོ་ལམ་ལུགས་ལ་འགྲོ་ནས་ལོ་54འགྲོ་གི་ཡོད་རེད་དེ། ཡིན་ནའི་ལོ་54ལབ་ན་ཅིག་ག་ལ་གང་འཚམ་མི་གཅིག་གི་མི་ཚེ་ལ་དུས་ཡུན་ག་ལ་གང་འཚམ་རིང་པོ་རེད་བསམ་གྱི་འདུག་ང་ཚོ་རང་བཞིན་གྱི་དྲི་བ་ཅིག་སླེབས་པ་རེད་བསམ་གྱི་འདུག་ད་ང་ཚོའི་གི་མང་གཙོ་འདུག་འགྲེལ་བཤད་རྒྱག་པ་ཡོད་དུས་ངས་གོང་དུ་ཞུས་པ་ནང་བཞིན་རེད། མང་གཙོ་ལབ་ཡ་དེ་རྩེ་ཕུད་ལ་ག་རེ་ཡོད་མེད་དེ་གལ་ཆེན་པོ་མ་རེད། གཤམ་འོག་གལ་ཆེན་པོ་རེད་ཟེར་ནས་ངས་ཀྱི་སྐད་ཆ་དེ་བཤད་དུས་རང་བཞིན་ང་རང་ཚོ་གི་སྒང་ལ་སུ་སླེབས་མ་སླེབས་ཁྱད་པར་ཡོད་མ་རེད། ས་གནས་ས་ཐོག་ལ་རེད་བ། གཞི་རིམ་མང་ཚོགས་ནང་ལོགས་ལ་ཨ་ནི་བུད་མེད་གནས་སྟངས་དཔེ་ཡག་པོ་ཡོད་རེད། འགན་འཁྱེར་གྱི་ཡོད་རེད། འདུག་སེ་བལྟ་གནང་མཁན་ཡོད་རེད་དེ། ཡིན་ནའི་ང་ཚོ་གཞི་རིམ་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན། ད་ང་ཚོ་གྲོས་ཚོགས་ དབུས་གྲོས་ཚོགས་གཅིག་ཡོད་རེད། ད་འདི་རྡ་རམ་ས་ལ་ད་ལྟ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱི་འཐུས་44གི་ཕ་གི་ལ་དེ་ནས་རྡ་རམ་ས་ལ་ལ་ཡོད་རེད། དེ་ཡིན་ནའི་ས་གནས་ཁག་རྒྱ་གར་བལ་ཡུལ་འབྲུག་གསུམ་གསུམ་ཆ་ལ་ཨ་ནི་ས་གནས་ཀྱི་གྲོས་ཚོགས་ལ་ཡོད་རེད་བ། རྣམ་པ་ཚོ་མཁྱེན་གྱི་རེད། Local Assembly དེ་འདྲའི་ས་ཆ་ཁག་མ་འདྲ་40ལ་ཡོད་རེད། ས་གནས་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི་དེ་ཚོ་གི་གནས་སྟངས་ཅིག་བལྟ་བ་ཡིན་ནའི། ས་ཆ་ག་བ་ག་ས་ལ་ཉུང་ན་མང་ན་བུད་མེད་གསུམ། སོན་ན་གྲོས་ཚོགས་འཐུས་མི་11ནས་མང་ན་གསུམ། ཉུང་ན་གཅིག་ས་གནས་གྲོས་ཚོགས་མང་པོ་ཅིག་ལ་བུད་མེད་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་ཅིག་ཡང་ཆགས་བསྡད་ཡོད་རེད། ད་ས་གནས་གྲོས་ཚོགས་ལབ་དེ་ག་རེ་ཟེར་ན་གཞི་རིམ་མང་ཚོགས་ཀྱི་ཨ་ནི་སྒྲིག་འཛུགས། མང་གཙོའི་སྒྲིག་འཛུགས་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་དེའི་ནང་ལོགས་ལ་བུད་མེད་དཔེ་ཉུང་ཉུང་། སྐབས་རེ་སྐབས་རེ་མེད་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། བྱས་ཙང་ང་ཚོ་ལ་རང་བཞིན་ད་ང་ཚོ་མང་གཙོ་ཚགས་ཚུད་ལབ་དུས་ང་ཚོ་བཙན་བྱོལ་བོད་མི་གི་མི་འབོར་ནང་ལོགས་ལ་བུད་མེད་ཀྱི་མི་འབོར་དེ་བརྒྱ་ཆ་44རེད། སྐྱེས་པ་དེ་བརྒྱ་ཆ་66འདུག་སེ་ཆགས་ཀྱི་ཡོད་རེད། ད་བརྒྱ་ཆ་44གང་ཚང་མ་སླེབས་ནས་བརྒྱ་ཆ་25། ཡང་ན་བརྒྱ་ཆ་30ཞིག་འགན་འཁྱེར་མཁན་ནང་ལོགས་ལ་བུད་མེད་ཅིག་སླེབས་དགོས་ཡ་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་གནད་འགག་ཡིན་པ་ནང་བཞིན་དགོས་ངེས་ཅན་ཡིན་པ་ནང་བཞིན་དགོས་པ་ཡོད་པ་ནང་བཞིན་དེ་སླེབས་མ་ཐུབ་ཡ་དེ་རྒྱུ་མཚན་ག་བ་ལ་ཐུག་ཡོད་ན་ཟེར་ན་ང་ཚོ་ཚང་མ་ལ་བསམ་བློ་བཏང་ཡ་དེའི་ཐོག་ལ་བགྲོ་གླེང་བྱེད་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདྲ་བོ་ཅིག་ང་ཚོ་ལྟ་བ་ཡིན་ན་རེད་བ། ད་མང་པོ་ཅིག་ག་རེ་གསུང་གི་རེད། བུད་མེད་ཀྱིས་འགན་འཁྱེར་གྱི་ཡོད་རེད། ནང་གི་ཨ་མ་ལྷ་ལྷ་ལྟར་བྱེད་ན་ད་བུད་མེད་ཀྱིས་འགན་སྒྲུབ་ཀྱི་ཡོད་རེད་བ། ཕྱི་ལོགས་ལ་ལས་ཀ་དེ་ཚོ་ཤུགས་ཆེ་སྐྱེས་པ་དེ་ཚོ་གིས་བྱེད་དགོས་རེད་ཟེར་བ། འདི་ལུགས་གསུང་གི་ཡོད་རེད། དེ་ཡིན་ནའི་འདི་ཡིན་གཅིག་མིན་གཅིག་གནས་སྟངས་དེ་འདྲས་རང་ཁྱབ་དགོས་རེད་བསམ་གྱི་མི་འདུག་ད་ལྟའི་ཆ་ལ་ཡིན་ན་ང་ཚོ་ལུང་པ་རྩོད་རྙོག་ཡོད་ས་ལུང་པ་བྱང་ཨ་ཧྥི་རི་ཀ་ཡིན་པ་ཡིན་ནའི་རེད། སི་རི་ཡ་ཡིན་པ་ཡིན་ནའི་རེད། ད་ལྟ་དཀྱིལ་ཤར་ཨེ་ཤི་ཡ་ནང་ལ་ཡིན་པ་ཡིན་ནའི་རེད་རོ། ག་བ་ལ་ཡིན་ནའི་གཟིགས་པ་ཡིན་ན་འཐབ་རྩོད་ཀྱི་ནང་ལ་ཡོད་དུས། དཀའ་ངལ་ཅིག་དང་ལུང་པ་འདིའི་གི་ལོ་རྒྱུས་དང་ཆབ་སྲིད་གནས་སྟངས་ལ་དཀའ་ངལ་ཅིག་འདུག་འཕྲད་དུས། སྐབས་དེ་དུས་ཁྱེད་རང་བུ་མོ་རེད་ཤག་ཁྱེད་རང་འགན་འཁྱེར་དགོས་མ་རེད། ཁྱེད་རང་ནང་འཇུས་ནས་བསྡད་ཡ་གསུང་མཁན་དཔེ་མ་སྲིད་དཀོན་པོ་རེད་བསམ་གྱི་འདུག་དཀའ་ངལ་ཅིག་དང་ཛ་དྲག་ཅིག་དཔེར་ན་ང་ཚོ་ཕྱི་ལོགས་དེ་ལ་མེ་ཤོར་ཏེ་ཡོད་ན། ད་བུ་དེ་ཚོ་མེ་བསད་ག་རྒྱུག་བུ་མོ་དེ་ཚོ་ནང་ལ་བསྡད་ལབ་ན་ང་ཚོ་རྩ་བ་ཉིད་ནས་གསུང་མ་རེད་བ། དེ་ང་རང་ཚོ་གི་སྤྱི་ཚོགས་ཀྱི་ད་ལྟ་གནས་སྟངས་དེ་ག་འདྲ་རེད་ཟེར་བ་ཡིན་ན། གནས་སྟངས་ཛ་དྲག་ཅིག་ལ་ཡོད་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། རིག་གནས་ཐོག་ནས་ཡིན་པ་ཡིན་ནའི་རེད། ཆོས་དང་རིག་གཞུང་ཐོག་ནས་ཡིན་པ་ཡིན་ནའི་རེད། གནས་སྟངས་ཛ་དྲག་ཅིག་ལ་ཡོད་དུས་ད་དེ་ལ་ང་ཚོས་ཀྱི་བུ་དང་བུ་མོ། སྐྱེས་པ་སྐྱེས་མ་ལ་ནི་དབྱེ་འབྱེད་བྱེད་ཡས་ཀྱི་དུས་ཚོད་ཅིག་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཁོ་གནས་སྟངས་ཛ་དྲག་ལ་དཔག་པའི་མི་འབོར་གཅིག་ཀྱང་མ་ལྷག་པ། གཅིག་ཀྱང་རྒྱབ་ལ་མ་བསྡད་ནས་ཚང་མས་ཀྱི་ཕྱི་དང་ནང་དང་གཉིས་ཆ་ལ་འགན་འཁྱེར་ཡས་ཀྱི་དུས་ཚོད་འདི་ཏན་ཏན་ད་ལྟའི་ཆ་ལ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་འདི་ནང་བཞིན་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་དངོས་གནས་བཙན་བྱོལ་མང་གཙོ་འདི་མང་གཙོ་རླབས་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བ་འདི་འདྲའི་མང་གཙོ་ཡང་དག་པ་བརྗོད་དུས། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མང་གཙོ་འདི་ལ་གོ་སྐབས་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ནུས་པ་ཡང་མང་པོ་ཞེ་པོ་ཅིག་ཡོད་དུས། ད་འདི་གོ་སྐབས་འདི་ཚང་མ་སྐྱེས་པ་གི་ནུས་པ་བཏོན་བསྡད་ན། འདི་དྲང་པོ་མེད་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་མང་གཙོའི་གི་འགྲེལ་བཤད་འདི་འདུག་སེ་ཀློག་པ་ཡིན་ནའི་སྤྱི་ཚོགས་ནང་ལ་རང་དབང་། Social Justice ལབ་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། གང་ལྟར་འགན་འཁྱེར་ས་དང་། ལས་ཀ་གནད་འགག་ར་གལ་ཆེ་དོན་ཆེན་ཨེ་འདྲས་བྱེད་ས་གི་སྡིངས་ཆ་སྒང་ལ་བུད་མེད་ཉུང་ཉུང་ཡོད་ན་ཁོ་མང་གཙོ་རང་བཞིན་གྱི་ཆ་སྙོམས་མེད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་དེའི་གིས་ང་ཚོ་བཙན་བྱོལ་མང་གཙོ་གི་ད་ལྟ་ཞན་ཆ་མ་བཟོ་ནའི་རེད། གཅིག་ག་རེ་ཟེར་ན་མང་གཙོའི་འགན་འཁྱེར་མཁན་ནང་ལོགས་ལ་བུད་མེད་དཔེ་མ་སྲིད་ཀྱི་ཉུང་ཉུང་། ད་ང་ཚོས་ཀྱི་རེ་བ་ཅིག་བརྒྱབ་བྱས་ལོ་10་20ནང་ལོགས་ལ་དེ་ཚོ་འགྱུར་བ་ཐེབས་ཀྱི་རེད་ལབ་ནས་ང་ཚོས་རེ་བ་ཅིག་རྒྱག་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་གཙོ་བོ་ག་རེ་འདུག་ཞུས་པ་ཡིན་ན་ང་རང་ཚོ་བུད་མེད་རང་གིས་སོ་སོ་སོ་སྙིང་ལ་རུས་པ་བཅུག་བྱས་ར། ང་རང་ཚོ་ཚང་མས་ཀྱི་ཅིག་སོ་སོ་གི་ག་རེ་བྱས་པ་དེ་སོ་སོ་གཅིག་པུ་སོ་སོ་ནང་མི་གཅིག་པུ་ཅིག་མ་ཡིན་པ་བོད་པའི་བུད་མེད་ཅིག་མཚོན་གྱི་ཡོད་པ། ནང་མི་རྒྱ་ཆེ་ཅིག་ཁྱིམ་ཚང་རྒྱ་ཆེ་ཅིག་མཚོན་གྱི་ཡོད་པའི་གི་ལྟ་བ་དེ་ང་ཚོ་ལ་སེམས་ལ་ཏན་ཏན་སླེབས་ཡས་ཀྱི་དུས་ཚོད་ཞིག་རེད་ཤག་བསམ་གྱི་འདུག་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡིན་ནའི་རེད། བུད་མེད་དང་འབྲེལ་བའི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། མི་མང་ཚོ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་ནས་གཏམ་དཔེ་ལས་ཡོད་རེད། གལ་སྲིད་བུད་མེད་ཅིག་གིས་ལས་ཀ་མ་འགྲིག་པ་ཅིག་བྱས་པ་ཡིན་ན། དེ་མོ་རང་གཅིག་པུ་མ་རེད། མོ་རང་མཉམ་དུ་འཛམ་བུ་གླིང་གི་བུད་མེད་ཐེར་འབུམ་གསུམ་དང་ཚེག་ལྔ་ཚང་མ་མཉམ་དུ་ཡོད་ལབ་དེ་འདྲའི་གསུང་དོན་ཡོད་པ་ནང་བཞིན་ང་ཚོ་བཙན་བྱོལ་བུད་མེད་ནང་ལོགས་ལ་ ང་ཚོ་མི་འབོར་དེ་ཧ་ལས་ན་40000་ཙམ་ཟིན་གྱི་རེད། བཙན་བྱོལ་གྱི་བུད་མེད་ད་ལོ་18་ལོན་པ་རེད་བ། ང་ཚོ་བུད་མེད་གཅིག་གིས་གལ་སྲིད་ཕྱག་ལས་ཡག་པོ་ཅིག་གནང་བ་ཡིན་ན་དེ་བུད་མེད་ལྷག་མ་43900་ཚང་མ་གི་གཟི་བརྗིད་ཅིག་དང་འཇོན་ཐང་བྱས་པ་ཅིག་ལས་འགན་ཅིག་བསྒྲུབས་པ། བྱས་རྗེས་ཅིག་ལ་ངོས་འཛིན་ཐུབ་པ་ཡིན་ན་ང་ཚོ་ལྟ་བ་ཐོག་ནས་ཨ་ནི་བུད་མེད་ཚོ་ལ་ཡིན་ནའི་རང་བཞིན་གྱིས་སོ་སོ་སྙིང་ལ་སྙིང་སྟོབས། དངོས་གནས་སེམས་ལ་ང་རྒྱལ་དེ་སླེབས་ནས་ད་ལྟ་ང་རང་ཚོ་གི་འཐབ་རྩོད་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། འདི་སྲ་བརྟན་དང་ནུས་པ་ལྡན་པ་ཅིག་བཟོ་ཡའི་ཆེད་དུ་འགན་ཅིག་འཁྱེར་ཡས་ཀྱི་དུས་ཚོད་འདི་རང་བཞིན་སླེབས་འདུག་བསམ་གྱི་འདུག་ང་ཚོ་ཞན་ཆ་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན་ང་ཚོ་མང་པོ་ཅིག་ད་ང་རང་གཙོས་པའི་རེད། ང་ཚོ་ད་སྐད་ཆ་མང་པོ་ཅིག་བཤད་དུས། ཆབ་སྲིད་དང་སྤྱི་ཚོགས་འདི་ང་ཚོས་ཀྱི་ལོགས་ཀ་ཞེ་པོ་ཅིག་བརྩི་གི་འདུག་དཔེར་ན་ང་རང་འདྲ་བོ་ཞིག་ན་བུད་མེད་ལྷན་ཚོགས་ལ་ལས་ཀ་བྱེད་རེད། སྐབས་དེ་དུས་2008་དང་ང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་འཁྲུག་པོ་ཞེ་པོ་ཅིག་ཆགས་དུས་བུད་མེད་ལྷན་ཚོགས་དང་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་གཞན་པ་མཉམ་དུ་བོད་བར་དུ་གོམ་བགྲོད་ཀྱི་ལས་འགུལ་དེ་འདྲའི་གོ་སྒྲིག་གནང་དུས་ང་ཚོ་ལས་ཁུངས་ལ་ཁ་པར་སླེབས་ལ་སོགས་པ་དང་ཡི་གེ་སླེབས་ལ་སོགས་པ་དང་། ད་ཁྱེད་རང་ཚོ་ཆབ་སྲིད་རྐྱང་རྐྱང་བྱེད་བསྡད་ཀྱི་ཡིན་པས། བུད་མེད་དེ་ཚོ་མྱངས་བསྡད་ཤག་ཁྱོ་ག་སྐྱེ་དམན་ལ་རྡུང་གི་འདུག་དེ་ཕ་གི་ལ་སེར་སྣ་བྱེད་ཤག་དེ་ཇུས་གཏོགས་སུས་བྱེད་ཀྱི་རེད་ཟེར་ནས་བཀའ་བཀྱོན་མང་པོ་སླེབས་ཀྱི་ཡོད་རེད། སྐབས་དེ་དུས་ད་ང་ཚོ་དེ་དངོས་གནས་རེད་ཟེར་བ། བུད་མེད་ལ་སྤྱི་ཚོགས་སྟེང་ལ་དཀའ་ངལ་ཅིག་ཡོད་ན། བུད་མེད་ད་ག་རང་གིས་ཆབ་སྲིད་ལ་འགན་དཔེ་མ་སྲིད་ཉུང་ཉུང་འཁྱེར་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོ་རང་སྤྱི་ཚོགས་དང་སྒེར་གྱི་དཀའ་ངལ་དེ་སངས་དགོས་རེད་བ། བྱས་ཙང་ང་ཚོས་ཀྱི་སྤྱི་ཚོགས་ཀྱི་སྡིངས་ཆ་དེ་ཡག་པོ་བཟོ་དགོས་འདུག་ལབ་ནས་རེད་བ། 2009་10་ནས་བུད་མེད་རང་ལ་ནུས་པ་ལྡན་པ། ཁྲིམས་ཐོག་ནས་ནུས་པ་ཡིན་ནའི་རེད། སེམས་ཁམས་རིག་པ་ཐོག་ནས་ཡིན་ནའི་རེད། ནུས་པ་ལྡན་པ་བཟོ་ཡས་ཀྱི་ལས་འཆར་མང་པོ་ཅིག་བསྒྲིགས་དུས། ད་དེ་རིང་ཁ་སང་ག་རེ་གསུང་གི་ཡོད་རེད་ཟེར་ན། ད་བུད་མེད་ལྷན་ཚོགས་ཀྱི་ཆབ་སྲིད་དྲན་པ་བརྗེད་ཡིན་ས་རེད། ད་ཁྱེད་ཚོ་སྐད་རྒྱག་གི་མི་འདུག་རྒྱལ་དར་དེ་འཁྱེར་ནས་ཡར་མར་འགྲོ་གི་མི་འདུག་ར། ཅིག་བུད་མེད་རང་གི་ཐོབ་ཐང་རྩོད་ཐུབ་རྩོད་བསྡད་ཀྱི་འདུག་ལབ་འདི་འདྲའི་ཡང་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་དེ་འདྲའི་གནང་བྱས་ང་ཚོ་ལ་ཅིག་ཡི་གེ་དེ་འདྲའི་འབྱོར་ཡས་ཀྱི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ངས་བསམ་བློ་ཞིག་བཏང་དུས་ག་རེ་འདུག་ཟེར་ན། ང་ཚོ་མང་ཆེ་གི་ཚོར་བ་ལ་ག་རེ་འདུག་ཟེར་ན། ཆབ་སྲིད་ལབ་ན་ལོགས་ཀ་ཁོ་སྡིངས་ཆ་ལོགས་ཀ་ཅིག་བྱས། སྤྱི་ཚོགས་ལབ་ན་སྡིངས་ཆ་ལོགས་ཀ་ཤེས་ཡོན་རིག་གནས་ལབ་ན་ལོགས་ཀ་དཔལ་འབྱོར་ལོགས་ཀ་ཆོས་དང་རིག་གཞུང་ལོགས་ཀ་ང་ཚོ་འདི་འདྲའི་ཅིག་ཏན་ཏན་བསམ་གྱི་ཡོད། དཔེར་ན་ང་ཚོ་ལབ་ཀྱི་ཡོད། མོ་རང་སྙིང་རྗེ་ཅིག་སྤྱི་པ་ལས་ཀ་ད་བྱེད་ཀྱི་མ་རེད་དེ་ཡིན་ནའི་ཨ་མ་ཚགས་ཚུད་པོ་ཞེ་པོ་ཅིག་རེད་ལབ་ནས། ད་ང་ཚོ་ག་རེ་བསམ་བློ་འཁོར་དགོས་འདུག་ཞུ་བ་ཡིན་ན། ཆབ་སྲིད་ཡིན་པ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། རིག་གནས་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། འདི་ཚོ་ཚང་མ་ག་རེ་འདུག་ཞུ་བ་ཡིན་ན། ཁང་པ་ཡི་ཀ་བ་འདྲ་བོ་རེད་ཤག་ཀ་བ་འདི་ག་རེ་སྒང་ལ་འདུག་ཟེར་ན། སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ། སོ་ང་ཚོ་ཨེ་འདྲ་བསམ་བློ་བཏང་པ་ཡིན་ན། ད་ལྟ་བུད་མེད་སྟེང་ལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་ཏན་ཏན་ཡོད་གསལ་པོ་ཞེ་པོ་ཅིག་རེད། ང་ཚོ་འདི་ཁས་ལེན་མ་བྱེད་བྱས། ང་ཚོ་སྤྱི་ཚོགས་དཔེ་ཡག་པོ་རེད། དངོས་གནས་སྤྱི་ཚོགས་གཞན་པ་བརྩི་ཤེས་ད། བུད་མེད་ལ་དངོས་གནས་འོས་བླུག་ཡས་ཀྱི་ཐོབ་ཐང་འདུག་ཁྱེད་ཚོ་སྤྱི་འཐུས་ལ་ལངས་ནས་འགྲིག་གི་འདུག་ར། ནང་འགའ་ཤས་ལ་སྐྱེ་དམན་དབང་ཆེ་འདུག་ཟེར་ལབ་ནས་འདི་འདྲའི་གསུང་མཁན་འདྲ་ཡོད་རེད། ད་ཡིན་ནའི་ང་ཚོ་ཧ་གོ་དགོས། སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་དཀའ་ངལ་ཡོད་རེད། ད་དཀའ་ངལ་ལབ་དུས་ཡང་ངས་ང་ཚོ་སྡུག་པོ་ཞེ་པོ་ཅིག་འདུག་པས། ཁ་ཆེ་བུད་མེད་ནང་བཞིན་ཞེ་པོ་མྱང་གི་འདུག་ཅིག་དེ་འདྲའི་གསུང་གི་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ཀྱི་ལོ་54་གི་ལོ་རྒྱུས་འདུག་ལྟ་བ་ཡིན་ན། བུད་མེད་སྟེང་ལ་རེད་བ། སྐྱེས་པ་དང་སྐྱེས་མ་མ་འདྲ་ཡིན་པའི་རྐྱེན་གྱིས། ཕོ་མོ་དབྱེ་སྟངས་དེ་མ་འདྲ་ཡིན་པའི་རྐྱེན་གྱིས། དཀའ་ངལ་ཅིག་ཉིན་རེ་ཉིན་རེ་འཕྲད་ཀྱི་ཡོད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ལས་ཀ་བྱེད་ས་ཁོར་ཡུག་ཤུགས་ཆེ་དེ་སྐྱེས་པ་ཡིན་དུས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། རང་བཞིན་ཁོ་ཅིག་དཀའ་ངལ་དེ་ཡིན་གཅིག་མིན་གཅིག་ང་ལ་མི་གཅིག་གིས་བཙན་གཡེམ་བྱེད་དགོས་ཡ་དང་དེ་འདྲས་མ་རེད། ཡིན་ནའི་བསམ་བློ་ལྟ་བ་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཚོ་བུད་མེད་ལ་ལྟ་ཕྱོགས་ཅིག་མ་འདྲ་ཅིག་ཡོད་པ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་གཞན་པ་ཞེ་པོ་རྩོད་པ་མ་བརྒྱབ་པ་ཡིན་ནའི་ང་ཚོ་ཐ་སྙད་ཐོག་ལ་སྐྱེ་དམན་ལབ་ཡ་དེ། ད་ངས་འདི་ལབ་དུས་ང་ལ་བཀའ་བཀྱོན་མང་པོ་རག་མྱོང་ར། ཅིག་བཀའ་བཀྱོན་ཤུགས་ཆེ་དེ་དགེ་འདུན་པ་ཚོ་གིས་གནང་གི་འདུག་ར། ད་ཁྱེད་རང་འདུག་མཚམས་བཞག་ལོ་ཁྲི་ཚོ་མང་པོ་བུད་མེད་ཚོ་ལ་སྐྱེ་དམན་ལབ་ན་འགྲིག་བསྡད་ཡོད་རེད། ཁྱེད་རང་ཚོ་ག་རེ་འགྲིག་གི་མི་འདུག་ཟེར་འདི་འདྲས་བཀའ་གནང་གི་འདུག་ཡིན་ནའི་ངས་ཀྱིས་འདི་འགྲིག་གི་མི་འདུག་གསུང་གོ་ཞུ་གི་ཡོད་མ་རེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ཞིག་རེད་བསམ་གི་འདུག་དཔེར་ན་ད་ལྟ་ང་དེ་ཨ་རིར་མ་ཡོང་སྔོན་ལ་སྤྱི་ཟླ་8་པ་ནང་ལོགས་ལ། ང་ཚོ་བུད་མེད་ཁྲིམས་ཐོག་ནས་ནུས་སྟོབས་ལྡན་པ་བཟོ་ཡས་ཀྱི་ཟབ་སྦྱོང་ཅིག་ང་ཚོ་གོ་སྒྲིག་བྱས་བྱས། ཨ་ནི་ཟབ་སྦྱོང་ཉི་མ་དང་པོ་དེ་ལ་དཔལ་རྒྱལ་བ་ཀརྨ་པ་ལྷན་རྒྱས་ང་ཚོ་ད་གཙོ་བོ་མཇལ་ཁ་ཅིག་བྱས། ཨ་ནི་དེ་ནང་བཞིན་རྒྱལ་བ་ཀརྨ་པ་མཆོག་གིས་ཕོ་མོ་དབྱེ་ཐག་དང་ཕོ་མོའི་ནུས་ཤུགས་ཐོག་ལ་རྩོམ་ཅིག་བྲིས་གནང་ཡོད་རེད། 2013་ལ་པར་སྐྲུན་བྱས་པའི་གི་དེབ་ཅིག་ནང་ལོགས་ལ། ད་ང་ཚོ་འདིའི་སྒང་ལ་བགྲོ་གླེང་བྱེད་དུས། རྒྱལ་བ་ཀརྨ་པ་མཆོག་གིས་ད་ག་རང་གསུངས་སོང་། ཚིག་འདི་དངོས་གནས་ང་རང་ལ་དཀའ་ངལ་འདུག་སྐྱེ་བ་དམན་པ་ལབ་ཡ་དེ། ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ཞུས་པ་ཡིན་ན། སྔོན་མ་ཅིག་ང་ཚོ་བོད་ཡིན་ནའི་རེད། རྒྱ་གར་སྤྱི་ཚོགས་རྙིང་པ་དེ་ཡིན་ནའི་རེད། ཅིག་ང་ཚོ་ཆོས་མི་མང་པོ་ཅིག་ཆོས་ལ་དོ་སྣང་ཞེ་པོ་ཅིག་བྱས། ཆོས་ཕྱོགས་ནས་དབྱིངས་ཞེ་པོ་ཅིག་ཡོད་དུས། ཨ་ནི་ཅིག་ བུད་མེད་ཚོ་ལ་ཡིན་ན་ད་ལུས་པོའི་རྐྱེན་གྱིས་ད་ཟླ་རེ་ཟླ་རེ་སྐྱེས་པ་ལེན་ལ་སོགས་པ་དང་དེ་ནང་བཞིན་ཅིག་ཕྲུ་གུ་སྐྱེ་དུས་ཁོ་དཀའ་ངལ་ཞེ་པོ་ཅིག་མྱངས་དགོས་ཡོད་དུས། ཨ་ཙི་ད་མི་སྐྱེས་པ་འདི་ད་སྐྱོ་བ་ལ་ཟེར་ལབ་ནས་ར། འདི་འདྲའི་ཅིག་གི་ཚོར་བ་ཅིག་ཡོད་རེད་ཟེར་ལབ་འདི་འདྲ་ཞིག་གསུང་གི་འདུག་ཡང་འགྲེལ་བཤད་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། སྐབས་དེ་དུས་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བཞུགས་པའི་སྐབས་ལ་ཡིན་ནའི་རེད། གང་ལྟར་ཆོས་འདུག་དར་ཡོང་དུས་ཆོས་གནང་མཁན་ཤུགས་ཆེ་དེ་དགེ་འདུན་པ་ཚོ་གིས་གནང་གི་ཡོད་དུས། དགེ་འདུན་པ་ཚོ་གིས་སྐྱེས་པ་ཚོ་ལ་ཅིག་ཆགས་པ་དང་ཅིག་ཚོར་བ་མ་སླེབས་ཡ་ཆེད་དུ། ད་འདི་སྐྱེ་བ་གཞན་པ་རེད་ད། ད་འདི་ལ་སྡུག་པོ་ཞེ་པོ་ཡོད་རེད་ཟེར་འགྲེལ་བཤད་འདི་འདྲ་ཞིག་ད་དེ་ཚོ་ང་ཚོ་ཁུངས་ལྡན་ཡིན་མིན་ཁོ་རྩོད་པ་བྱེད་ཀྱི་བརྗོད་གཞི་ཞིག་རེད་དེ། ཡིན་ནའི་ད་ལྟ་ཁ་རྒྱུན་གྱི་འགྲེལ་བཤད་ཞིག་འདི་འདྲ་ཞིག་ཡོད་རེད། ད་ང་ཚོ་སྐབས་རེ་སྐབས་རེ་འདིའི་ཐོག་ལ་བགྲོ་གླེང་བྱེད་དུས་མང་པོ་ཅིག་ག་རེ་གསུང་གི་འདུག་ད་ག་ཡང་མ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེས། དའོ་མ་ན་དམན། སྐྱེ་དམན་ལབ་དེ་དའོ་མ་ན་དམན། དམན་པ་དེ་མེད་པ་བཟོས། ས་མ་བཏགས་སྨ་ན་དམན་རྒྱག་དགོས། ཨ་ནི་ག་རེ་ཞིག་སྐྱེ་དམན། སྐྱེས་པ་ཕོ་དེ་ཚོ་ལ་སྨན་ནང་བཞིན་ཡོད་རེད་ལབ་ར། ང་ནང་བཞིན་སྐྱེས་པ་ཕོ་ཚོ་ལ་དཀའ་ངལ་ཡོད་ན་སྨན་དེ་སོ་སོ་གིས་མཐུན་འགྱུར་རོགས་རམ་བྱ་དགོས་རེད་མ་གཏོགས་བུད་མེད་དེ་ག་རེ་བྱས་ནས་སྨན་བྱེད་དགོས་རེད་ར། བུད་མེད་སོ་སོ་སོ་ལ་དཀའ་ངལ་ཡོད་རེད། སྒྲུབ་ཡ་ལས་འགན་སྒྲུབ་ཡ་མང་པོ་ཡོད་རེད། བྱས་ཙང་ང་ཚོ་གཅིག་འགྱུར་བ་ཅིག་གཏང་ག་འགྲོ་བ་ཡིན་ནའི་གཏང་ཡ་གི་འབད་རྩོལ་བྱེད་པ་ཡིན་ནའི་ཡང་ཁོ་སྐྱེས་པ་འདི་ལ་ཕན་ཡ་ཅིག་གི་འགྱུར་བ་ཅིག་ར། ག་དུས་ཡིན་ནའི་སྐྱེས་པ་འདི་རྟག་ཏུ་གལ་ཆེན་པོ་གནད་འགག་ཅིག་དེ་ལ་བཞག་བུད་མེད་ཚོ་ཟུར་ལ་གཞས་འཁྲབ་མཁན་འདྲ་བོ་ར། ད་འདི་ངས་བུ་ཚོ་གིས་བྱེད་ཀྱི་འདུག་ཞུ་གི་ཡོད་མ་རེད། ང་རང་ཚོ་བུད་མེད་རང་ཡིན་ནའི་ང་རང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ང་རང་ཚོ་དེ་རིང་བསམ་བློ་བཏང་ཡ་ཞིག་རེད་བསམ་གྱི་འདུག་ད་ལྟ་དཔེ་མཚོན་ཞུ་གི་ཡོད་རེད། སྡིག་པ་གླང་ཉལ་གྱི་སྒྲུང་ཅིག་གལ་སྲིད་རྣམ་པ་ཚོ་ཤེས་ཀྱི་ཡོད་ན་དགོངས་དག་མཁྱེན་གྱི་མེད་ན་ངས་ཞུས་ཆོག་པ་ཅིག་ར། ཨེ་འདྲ་ཞིག་རེད་ཤག་ད་ལུང་པ་མང་པོ་ཅིག་ནས་སྒམ་ཤོག་དེ་འདྲའི་ནང་ལོགས་ལ་སྡིག་པ་གླང་ཉལ་བརྒྱངས་བྱས། ཨ་ནི་ཨ་རི་ནས་སྒམ་ཤོག་ཅིག་རྒྱ་གར་ནས་སྒམ་ཤོག་ཅིག་རྒྱ་ནག་ནས་སྒམ་ཤོག་ཅིག་ཟེར་ཁོ་ཚོ་མཚོ་ནང་བཏང་ཡིན་ས་ཞིག་འདུག་ད་མཚོ་ནང་ཟླ་བ་གསུམ་བཞི་འགྲོ་དགོས་ཡོད་ས་རེད། ཨ་ནི་སྒམ་ཤོག་དེ་ཚོ་ཨེ་འདྲ་ཡིན་ས་རེད། ད་ཁ་ཡག་པོ་བྱས་ནས་མ་བརྒྱབ་ན་སྡིག་པ་གླང་ཉལ་དེ་ཚོ་དོན་འགྲོ་གི་ཡོད་ས་རེད་བ། སོ་ད་ཟླ་བ་གསུམ་རྗེས་ལ་སྒམ་ཤོག་དེ་ཚོ་བླུགས་འདུག་སླེབས་དུས་འདུག་སྒམ་ཤོག་རེ་རེ་ཨ་ལས་ཨ་རི་གི་སྒམ་ཤོག་སླེབས་སོང་། ཇ་པན་གྱི་ཉི་ཧོང་གི་སྒམ་ཤོག་སླེབས་སོང་། རྒྱ་ནག་གི་སླེབས་སོང་ཟེར་ནས་ལབ་དུས་རྒྱ་གར་གྱི་སྒམ་ཤོག་དེ་ཁ་ཕྱེ་ཡོད་ས་མ་རེད། ཁ་རྒྱག་ཡོད་ས་མ་རེད་དགོངས་དག་སོ་དེ་མཚོ་གི་ལས་བྱེད་སྟངས་འཛིན་བྱེད་མཁན་ཚོ་གི་འོ་ཙི་དཔེ་བསགས་སོང་། ད་དེ་རིང་ང་ཚོ་རྒྱ་གར་ནས་སྡིག་པ་གླང་ཉལ་བཅད་ཡོད་མ་རེད། ད་ཟླ་བ་གསུམ་རིང་ག་ཁོ་ཚོ་སྒམ་ཤོག་ཁ་མ་བརྒྱབ་ནས་སླེབས་ཤག་ད་ཁོང་ཚང་མ་བྲོས་ས་རེད་ཟེར་ནས་ལབ་དུས། མི་ཚུར་ཕྱོགས་དེ་གིས་ཁྱེད་རང་སེམས་ཁྲལ་ཅིག་མ་བྱེད། སྒམ་ཤོག་དེ་ཁ་ཕྱེ་དཔེ་ད་ཚང་མ་བསྡད་བསྡད་ཡོད་རེད། རྒྱ་གར་གྱི་སྡིག་པ་གླང་ཉལ་རེད་བ་ཟེར་ནས། ད་དེ་རྒྱུ་མཚན་ག་རེ་འདུག་ཟེར་ན་འགྲེལ་བཤད་ཞིག་ག་རེ་རྒྱག་གི་འདུག་ཞུ་བ་ཡིན་ན། སྡིག་པ་གླང་ཉལ་དེ་ཚོ་ཡིན་ན་ཨེ་འདྲས་ང་ཚོ་དཔེར་ན་ང་ཚོ་གི་ཚོད་ལྟ་བྱེད་ནས་འགྲིག་གི་ཡོད་ས་རེད། སྒམ་ཤོག་ཅིག་ད་གཏིང་འོག་ཅིག་ཡོད་ཅོག་ཅིག་ནང་ལོགས་ལ་བདག་པ་ཡིན་ན། ད་ཁོང་ཚོ་ཐར་མཁན་ཞེ་པོ་ཅིག་འགྲོ་གི་ཡོད་ཕྱི་ལོགས་ལ། ཐར་མཁན་འགྲོ་དུས་སྡིག་པ་གླང་ཉལ་གཅིག་ཐར་བ་ཡིན་ན་རེད་ད། ལྷག་མ་ཚོ་རང་བཞིན་ཐར་ཐུབ་ཀྱི་ཡོད་ས་རེད། གཅིག་གིས་གཅིག་རྐང་པར་འཇུས་ནས། རེད་བ། ད་སྡིག་པ་གླང་ཉལ་འདི་གིས་ག་རེ་བྱེད་ཀྱི་ཡོད་ས་རེད་ཟེར་ན། གཅིག་དེ་དོན་འགྲོ་དུས་གཞན་པ་ཚོ་གིས་གཅིག་དེ་སྒམ་ཤོག་ནས་ཐར་ན། ལྷག་མ་ཚོ་གིས་ཐར་ཡས་ཀྱི་ལམ་ཁ་ཅིག་བཟོ་གི་ཡོད་པ་གི་བསམ་བློ་དེ་མ་སླེབས་པ་བྱས། ཁོ་ཐར་སོང་ང་ལྷག་སོང་བསམ་ནས། མར་འཐེན་གྱི་ཡོད་ས་རེད་བ་ཁོ། རྐང་པ་གཅིག་གིས་གཅིག་གིས་འཐེན་ནས་ད་ལྟ་དབྱིན་ཇི་ནང་ལ་ཡོངས་གྲགས་རེད་ད། Crab mentality ལབ་ནས། དེ་ཙང་ང་རང་ཚོ་ཡིན་ནའི་རེད་བ། ང་ཚོ་བུད་མེད་ནང་ལོགས་ལ་འདི་བྱེད་ཀྱི་འདུག་བསམ་གྱི་འདུག་དེ་ང་ཚོ་ཁས་ལེན་བྱེད་དགོས་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་འདུག་ཟེར་ན་ང་རང་ཚོ་རང་གི་ད་ལྟ་ཚོར་བ་དེ་སླེབས་མི་འདུག་ང་ཤ་གླིང་ཟླ་སྒྲོན་གཅིག་པུ་མ་རེད། ང་བོད་པའི་བུད་མེད་བྱུང་ན་ས་ཡ་གཉིས་དང་ཚེག་ལྔ། མ་བྱུང་ན་བཙན་བྱོལ་ནང་ལོགས་ལ་ཡོད་མཁན་བུད་མེད་49000 མཚོན་གྱི་ཡོད་ཟེར་ང་ཚོ་ཚོར་བ་དེ་དང་ང་རྒྱལ་སླེབས་པ་ཡིན་ན། ང་ཚོས་ཀྱི་སྡིག་པ་གླང་ཉལ་གྱི་བསམ་བློ་ནང་བཞིན་མ་ཕྱིན་ནས་བུད་མེད་གཅིག་ཚགས་ཚུད་པོ་ཆགས་དུས་ལྷག་མ་ཚོ་གིས་འདི་མར་མ་འཐེན་པ་བྱས། འདི་ཡར་གང་ཐུབ་ཐུབ་ཚད་མཐོ་ལ་ཚད་མཐོ་ཤོས་དེ་ལ་འགྲོ་བ་ཡིན་ན་བུད་མེད་ལྷག་མ་ཚོ་རང་བཞིན་ང་ཚོ་ལམ་ཁ་ཞིག་རག་ཡོང་གི་ཡོད་རེད། བྱས་ཙང་འདིའི་གི་ལྟ་བ་དང་ལྟ་གྲུབ་འདི་སྐྱོ་བོ་འདུག་བསམ་གྱི་འདུག་འདི་ང་རང་ཚོ་རང་གི་བུད་མེད་རང་གིས་བསྐྲུན་པའི་གི་ཞན་ཆ་ཞིག་རེད་ཤག་གཉིས་པ་འདི་ལ་ཡིན་ན་ང་ཚོ་བོད་པའི་སྐྱེས་པ་ཚོ་ཡིན་ནའི་རེད། བུད་མེད་ལ་ལྟ་ཕྱོགས་འདི་སྐྱོ་བོ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ང་རང་ལ་དཀའ་ངལ་འཕྲད་མྱོང་ར། ཁ་སང་རང་ང་ཚོ་མང་པོ་ཅིག་འཛོམས་བསྡད་དུས་ཨ་ནི་བུ་མོ་དེ་ཚོ་སྐད་འདྲ་བོ་ཅིག་རྒྱབ་ཨེ་འདྲ་བྱས། ཨ་ནི་ཅིག་མི་དེ་ཚོ་ལོ་རྒྱུས་བཤད་བསྡད་དུས། ཁོ་ད་སྐད་ཆ་དཔེ་མང་པོ་རེད་ད། ཁོ་ད་བུ་མོ་ལས་སྡུག་གི་རེད་ལབ་ནས། ལབ་མཁན་དེ་བུད་མེད་ཞིག་རང་རེད། ཁོ་རང་གི་སྤུ་གུ་དེ་ཡར་རྩེད་མོ་རྩེ་མར་རྩེད་མོ་རྩེ། ཁྱེད་རང་བུ་ཡིན་པས་བུ་མོ་ཡིན་པས། ང་བུ་མོ་ཡིན་ལབ་དུས་རྩུབ་པོ་བསྡད་བསྡད་ལ་ཁ་ཁ་བྱས་ནས་བསྡད་དགོས་རེད་ད་ལབ་ནས་ར། དེ་ང་ཚོ་ཕ་མ་ཡིན་པའི་ཆ་ནས་ལབ་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ཡིན་ནའི་ཚ་མོ་ཅིག་ཡོད། ལོ་7 བྱས་པ་ཅིག་སྐབས་རེ་སྐབས་རེ་སྐད་ཆ་དེ་འདྲ་ཤོར་གྱི་འདུག་ དེ་འདྲས་རེ་རེ་ཤོར་དུས་ང་ཚོ་ལ་གནོང་ཅིག་སླེབས་པ་རེད་བསམ་གྱི་འདུག་ག་རེ་བྱས་ནས། བུད་མེད་ཡིན་ནའི་འཕག་འཚག་རྒྱག་ཆོག་གི་རེད་བ། བུ་ཡིན་ནའི་སྐད་ཆ་བཤད་ཆོག་གི་རེད་བ། ང་ཚོ་སྤྱི་ཚོགས་ཀྱི་མི་ཡིན་དུས་ཚང་མ་ལ་ཅིག་དབྱིངས་ཅིག་དང་སོ་སོ་སོ་གནང་སྟངས་མ་འདྲ་ཞིག་ཡོད་རེད་མ་གཏོགས། སྐད་ཆ་མང་པོ་ལབ་ན་བུད་མེད། སྐད་ཆ་ཁུངས་ལྡན་མེད་སྐྱོར་ལབ་ན་བུད་མེད། འདི་སུས་ལབ་ཀྱི་འདུག་ཟེར་ན་མོས་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་རེད། ད་འདི་ང་ཚོ་གང་ཟག་འདི་གིས་བཟོས་པའི་དཀའ་ངལ་ཅིག་རེད་ལབ་ན་མ་རེད། ཕོ་མོ་གཉིས་ཆ་གི་སྤྱི་ཚོགས་ཀྱི་བསམ་བློ་ཁོ་རང་ནས་བུད་མེད་ལབ་ན། ཨ་ནི་ག་དུས་ཡིན་ནའི་ཁོང་ཁྲོ་ཟ་ཡ་ཉུང་ང་། ད་མོ་བུ་མོ་རང་ཨ་ཙི་ག་ཡོད་མ་རེད། དེ་རིང་ཁོང་ཁྲོ་ཟ་གི་རེད། སང་ཉིན་ཁྲོས་གི་རེད། གནངས་ཉིན་ཀ་ཚུར་གད་མོ་ཤོར་ཡོང་གི་རེད་ཟེར་ལབ་ནས་ང་ཚོ་རང་བཞིན་ལབ་གི་ཡོད་རེད། ར། གཅིག་པ་གཅིག་རྐྱང་། ང་ཚོ་ཆུང་དུས་ནས་སློབ་གྲྭ་ལ་ཡིན་ནའི་རེད། བུ་དང་བུ་མོ་གཉིས་ཀྱིས་མཁྲེགས་པོ་འདྲ་འདྲ་བྱས་པ་ཡིན་ནའི་ཉེས་པ་བཏང་དུས་ག་འདྲས་བཏང་གི་འདུག་བུད་མེད་ལ་ཆང་མ་ཆགས་ཡ། བུ་ལ་ཏོག་ཙེ་རྒྱག་ཡ། ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་རང་བཞིན་གྱིས་སྟོབས་ཤུགས་འདི་མ་འདྲ་ཞིག་ཆགས་འདུག་པ་ཝར་འདི། བུ་ལབ་ན་ས་བྲུས་ཐུབ་མཁན། ཏོག་ཙེ་འཁྱེར་ཐུབ་མཁན། བུད་མེད་ལབ་ན་ལས་ཀ་ཡང་པོ་བྱེད་ཐུབ་མཁན། ད་ང་ཚོ་འདྲ་བོ་ཅིག་ཡིན་ན་དངོས་གནས་རྡ་རམ་ས་ལ་ཡིན་ནའི་རེད། རྒྱ་གར་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པའི་རྒྱ་གར་ནང་ལ་ཡོད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱེད་ག་བཅུག་དུས་ང་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། གསོལ་ཇ་མཆོད་དུས་སྐབས་ལ་གསོལ་ཇ་བར་གསེང་སྐབས་ལ། གསོལ་ཇ་ཚང་མ་བུད་མེད་ཚོ་ལ་བཀྱག་བཅུག་གི་ཡོད་རེད། ང་ཚོ་ཚང་མས་མཐོང་གི་ཡོད། ད་ང་ཚོ་བུད་མེད་ཡིན་ནའི་སྣང་མེད་རེད། འདིའི་ཐོག་ལ་ང་རང་ཡིན་ནའི་དང་བླངས་མང་པོ་འགྲོ་མྱོང་། ཇ་ལབ་པ་དང་སོ་སོ་ཚོ་ལག་པ་བརྐྱང་ཡ་ཇ་གི་བཟོ་ཡ་གི་ལས་འགན། དཔེར་ན་འདྲ་བོ་བྱས་ན། སྔོན་མ་2010ལོ་ལ་ད་ང་ཚོ་ཅིག་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་འགྲོ་དུས་གཞུང་འབྲེལ་མ་ཡིན་པ་གི་སྒྲིག་འཛུགས་ཅིག་རེད། ངས་མཚན་ཞུས་མ་དགོས་པ་ཅིག་འོ་འདི་ནང་བུད་མེད་ཅིག་ཡོད་མ་རེད། སོ་སྒྲིག་འཛུགས་འདི་གི་བགྲོ་གླེང་ཅིག་གོ་སྒྲིག་བྱས་སོང་། བགྲོ་གླེང་དཔེ་མ་སྲིད་ཡག་པོ་ཚགས་ཚུད་པོ། ང་ཚོ་སྐབས་དེ་དུས་བུད་མེད་ལྷན་ཚོགས་ནས་བུད་མེད་ལྔ་སླེབས་ཡོད། ང་ཚོ་མདུན་དེ་ལ་བཞག་སོང་། བཞག་བྱས་ད་བགྲོ་གླེང་འགྲོ་གིན་འགྲོ་གིན་རྩོད་སྐྱོང་བྱེད་མཁན་དེ་ཚོགས་པ་དེ་གི་ཚོགས་གཙོ་དེ་རེད། མར་ཞེ་པོ་ཞིག་ལྟ་གི་འདུག་ང་ཚོ་ལ། ག་འདྲ་ཞིག་ཡིན་བསམ་སོང་། ང་ཚོས་ག་འདྲ་ཞིག་གསུང་མཁན་ཡིན་ན་བསམ་སོང་ཨ། རྗེས་ལ་ལན་གཅིག་བསྐུར་ཤག་ཇ་གཅིག་བཀྱག་ཡ་ཡིན། ཁྱེད་ཚོ་གཅིག་ཡོང་རོགས་བྱེད་དང་ཟེར་ལབ་ནས། སྡིངས་ཆ་སྒང་ལ། སོ་སྡིངས་ཆ་སྒང་ལ་ད་སྐུ་མགྲོན་སྐབས་དེ་དུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་དང་ཁོ་རང་ཚོ་ཡོད་རེད། ད་2010སྐབས་ལ་ར་དེ་དུས། ད་ག་རེ་འདུག་ཞུ་བ་ཡིན་ན། ཚོགས་པ་འདི་གི་སྐབས་དེ་དུས་ལས་ཀ་བྱེད་མཁན་ལས་བྱེད་ཚང་མ་བུ་རེད་ཤག་གཅིག་གིས་གཅིག་རྒྱང་བསྒྲགས་དེ་ཡར་བཀལ་མར་བཀལ། གཅིག་གིས་པར་འདྲ་གཅིག་རྒྱག་ག་བྱེད། གཅིག་གིས་གཅིག་འདི་ག་རེ་འགྲེམས་སྤེལ་བྱེད་ཡས་ཀྱི་འོད་སྡེར་དང་དེ་ཚོ་གྲ་སྒྲིག་འདྲ་བོ་ཞིག་བྱ་ག་བྱེད་ཀྱི་འདུག་ད་གསོལ་ཇ་དེ་ཁོང་སུ་ཡིན་ནའི་བཀྱག་ཡ་ལ་འཚེར་བསྡད་ཤག་འཚེར་བསྡད་ཤག་ང་ཚོ་ལ་ལན་དགོས་ཀྱང་ང་ཚོ་མེད་ཞུས་ཡིན། དགོངས་དག་ར། གཞན་པ་ཅིག་བྱེད་དང་ལབ་ན་ཡིན་དང་ཡིན། ང་ཚོ་གཞུང་འབྲེལ་མ་ཡིན་པ་གཅིག་པོ་རེད། ད་རིང་ཁྱེད་རང་ཚོ་གི་ཇ་རང་ལ་ང་ཚོ་ལབ་དགོས་རྒྱུ་མཚན་དེ་ག་རེད། འདི་ལྟ་བ་དེ་ཁོ་རང་སྐྱོ་བོ་ཆགས་སོང་། ང་ཚོ་སྐབས་དེ་དུས་སྡིངས་ཆ་ལ་འགྲོ་མེད། རྗེས་ལ་ཁོ་རང་ཚོ་བཀྱག་ཅིག་བཀྱག་ཡ་དེ་ཇ་མི་རྒྱ་དམ་ཅིག་འཁྱེར་བསྡད་ཤག་ར། ང་ཚོ་དེ་དུས་མ་འཇོན་སྟབས་ཡག་ཏུ་ལ་རྒྱ་མི་ཇ་དམ་གྲགས་པ་ཙི་ཙི་ཅིག་འཁྱེར་ནས་བཀྱག་བསྡད་ཤག་ར། གཅིག་པ་གཅིག་རྐྱང་ཡང་2011ལོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་བོད་གཞུང་གཅིག་དྲུང་ཆེ་དང་ད་དྲུང་འཕར་དང་ཚང་མ་ལྷན་འཛོམས་ཀྱི་ཚོགས་ཆེན་ཅིག་ཚོགས་རེད། ཚོགས་ཆེན་འདི་ཕོ་མོ་ནུས་ཤུགས་ཁང་ལ་རེད། ཡིན་ཚོགས་ཆེན་རང་གི་ཚོགས་སྟངས་ཁོ་རང་ནས་ར། སྐུ་མགྲོན་གཙོ་བོ་སྐབས་དེ་དུས་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་རེད། སྐུ་མགྲོན་མོ་ཊ་ནས་སྣེ་ལེན་བྱེད་ཡག་ར། ཡར་ཁྲིད་ཡག་ཚང་མ་སྐྱེས་པ་ཚོ་རེད་ཤག་ད། སྐྱེས་པ་ཚོ་ཡར་ཁྲིད་ལས་སྡིངས་ཆ་སྒང་ལ་བཞག་ཞབས་བཀྱག་སྟོན་བྱེད་ཀྱི་འདུག་ར། ད་མཇལ་དར་ཕུལ་དུས་མཇལ་དར་བཀྱག་མཁན་བུད་མེད་རེད་ཤག་ཕུལ་མཁན་དེ་ཡང་སྐྱེས་པ་ཁོ་རང་ཚོ་རེད་ཤག་ར། ཨ་ནི་སྐབས་དེ་དུས་ཡང་གཅིག་རེད། གློག་ཀླད་ཅིག་བྱེད་ཡ་དང་པར་རྒྱག་ཡ་དང་དེ་ཚང་མ་བྱེད། ཇ་དེ་ཆ་ཚང་བུད་མེད་ལ་བཞག་ང་སྐྱིད་པོ་རྒྱུན་ནས་བྱུང་མ་སོང་། ང་ཚོའི་གི་བསམ་ཚུལ་བསྡུ་རུབ་མང་པོ་ཅིག་གནང་སོང་། ངས་ད་ག་རང་ཞུས་ཡིན། ང་ཚོ་བུད་མེད་སྐྱེས་པ་སྐྱེས་མ་བུད་མེད་ནུས་ཤུགས་ང་ཚོ་གཞུང་སྒྲིག་འཛུགས་ཅིག་གིས་མ་ལབ་སྔོན་ལ་ཨ་ནི་ང་རང་ཚོ་ཞོགས་ཀའི་མཛད་སྒོ་དེ་ག་འདྲ་ཞིག་ཚོགས་སོང་ཟེར་ནས། དེའི་དགོང་དག་དེ་དགོང་དག་གསོལ་ཇ་འདི་ཚང་མ་བུ་ཚོར་བཀྱག་དེ་ཞེ་ར། དེ་ཡིན་ནས་ངས་ག་རེ་འདུག་ཞུ་བ་ཡིན་ན། འདི་འདྲའི་གི་གནང་ཕྱོགས་འདི་གནང་སྟངས་བྱེད་ནི་མ་རེད་ཤག་རྩ་བ་ཉིད་ནས། ངས་ཨ་ནི་དཔེ་མཚོན་ཞུ་བ་ནང་བཞིན་རེད། ཞོགས་ཀས་དེའི་བུད་མེད་ཚོ་གི་བཀྱག་བཅུག་ནི་བུད་མེད་ཅིག་གི་སྐད་ཅིག་རྒྱག་དུས། དེའི་དགོང་དག་གི་གསོལ་ཇ་འདི་ཚང་མ་ཨ་ནི་སྐྱེས་པ་ཚོ་བཀྱག་བྱས་ཁོ་རང་ཚོ་ཡིན་ནས་ཡང་ཡ་ཡོད་སྐྱིད་པོ་འདུག་བ་ལ་ཁོ་ཚོ་གི་ག་ཞིག་ལ་ན་གཞན་པ་ཡང་ཕྱི་ལོགས་ལ་ལྗིད་ཁོག་འདི་འདྲ་ཡར་བཀྱག་མར་བཀྱག་འདི་འདྲ་བྱེད་དགོས་ཡོད་དེ་བྱས་ཙང་དེ་ང་ཚོའི་སྤྱི་ཚོགས་ཀྱི་བསམ་བློ་བཏང་ཕྱོགས་ཅིག་གི་བསམ་བློ་བཏང་ཕྱོགས་ཅིག་ང་ཚོ་གྲོ་བཏགས་ཡས་ཀྱི་གནས་ཚུལ་ཅིག་གི་རྐྱེན་གྱིས་བྱུང་འདུག་མ་གཏོགས། བུ་གི་ཇ་བླུགས་ན་ངོ་ཚ་ལ་ལ་འདི་ལྟ་བ་དེ་མ་རེད་ཤག་ཞུ་ཡ་ཡིན། འདི་ལེན་དུས་ང་ཚོ་ལ་ཁེ་ཕན་ཞིག་ག་རེ་ཡོད་རེད་ཟེར་ན། འདི་རིགས་སུ་གྱུར་པ་ཚང་མ་ང་ཚོས་འགྱུར་བ་བཏང་ཡ་ཡོད། ང་ཚོ་མི་གི་བསམ་བློ་དེ་ཡིན་དུས་ད་རིང་རང་ང་བསམ་བློ་སེམས་པ་སྐྱོ་དེ་ཡོད་ན་ད་ལྟ་རང་ང་དགའ་ཆོག་གི་རེད་བ། བྱས་ཙང་མི་གི་བསམ་བློ་དེ་ད་ལྟ་ང་ཚོ་གློག་མ་བཟོ་ནས་སྤར་ཡ་སད་ཡ་ནང་བཞིན་ཡོད་དུས་མི་གི་བསམ་བློ་ལ་རག་ལས་པའི་གི་བསྒྱུར་བཅོས་ཡིན་ན་ཁོ་བཏང་ལས་སླ་ཤོས་ཤིག་རེད། ག་རེ་ཟེར་ན་ཐོག་མ་དེ་ལ་མི་དེ་ལ་གོ་རྟོགས་ཅིག་དགོས་རེད། གཉིས་པ་དེ་ལ་མི་དེ་ལ་ཚོར་བ་ཞིག་དགོས་རེད། ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ག་ལ་གང་འཚམ་ཅིག་བུད་མེད་ཐོག་ལ་ཚོར་བ་ལྡན་པའི་གི་མི་མང་གི་བསམ་བློ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ང་ཚོ་ཉེ་བའི་ཆར་ལ་2011 13 14ནང་ལོགས་ལ་དངོས་གནས་རྣམ་པ་ཚོ་གིས་དོ་སྣང་གནང་ཡོད་ཀྱི་རེད། བུད་མེད་དང་འབྲེལ་བའི་གནས་ཚུལ་ཧང་སང་ཡང་སྐྱོ་བོ་དེ་འདྲ་བྱུང་ཡོད་རེད། 2011ལ་དང་པོ་དེ་བསྟན་འཛིན་ཁང་ནང་ལོགས་རང་ལ་བུད་མེད་ཅིག་འདུག་ཟེར། ད་ཁྱོ་ག་ཅིག་ལ་དགའ་བོ་བྱེད་ཀྱི་འདུག་ཟེར་ལབ་ནས་ཨ་ནི་ཁྱོ་ག་དེ་དགའ་བོ་བྱེད་ས་གི་སྐྱེ་དམན་དང་མོ་རང་ནང་མི་མོ་རང་འདུག་སེ་དམར་རང་ཕུད་བྱས་གང་ལྟར་མི་ཊར་400ཟེར་འདུག་ད་དེ་ནས་འདི་བར་དུ་ཁྲོམ་དཀྱིལ་ཁོ་རང་ལ་ཉེས་རྡུང་གཏོང་གིན་གཏོང་གིན་ཁྲིད་པ་རེད་བ། ང་ཚོ་གོ་ཡ་བྱེད་པ་ཡིན་ན་རྗེས་ལ་བུ་མོ་དེ་ལ་སྐད་ཆ་དྲིས་དུས་ཁོ་ཚོ་དངོས་གནས་བྱས་ན་ང་སྣ་ཁུག་གཏུབ་ཡ་བྱས་སོང་། དེ་ལ་དཔེ་ཁོ་རང་ནག་པོ་དེ་བྱུགས་ནས་བྱམས་བརྩེ་སླེབས་དུས་ནག་པོ་དེ་གིས་ཨ་ནི་འབྲས་རྟགས་ཤོར་ནས་བཏབ་ཡ་ནས་སྣ་ཁུག་དེ་བཀྱག་ཐུབ་ཤག་ད་དེ་ལ་ང་ཚོའི་གི་བསྟན་འཛིན་ཁང་གི་གནས་ཚུལ་དེ་བྱུང་དུས་ང་ཚོ་ཚང་མ་གི་བུ་དེ་ཚོ་སྡུག་པ་ལ་ལ་དེ་ང་ཚོ་དྲང་པོ་བཤད་པ་ཡིན་ན་ད་བསམ་བློ་གཅིག་བཏང་དུས་བསྟན་འཛིན་ཁང་གནས་ཚུལ་དེ་ལ་འགན་གཙོ་བོ་དེ་བུད་མེད་ཅིག་གིས་འཁྱེར་ཤག་ལས་ཀ་བསམ་བློ་ཡིན་ནའི་རེད། ཅིག་ངན་སྤྱོད་དེ་གཙོ་བོ་ཅིག་བུད་མེད་ཅིག་གིས་བྱས་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ཞུ་ཡ་ཡིན། གཉིས་པ་དེ་ལ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། 2013གྱི་སྤྱི་ཟླ་8པ་ནང་ལོགས་ལ་མོན་གྷོ་ལ་བྱིས་པ་བུ་མོ་ལོ་5བྱས་པ་ཅིག་ལ་མི་རྒན་པ་ལོ་35ཅིག་དང་36བྱས་པ་གཉིས་ཀྱིས་བཙན་གཡེམ་བྱས་བྱས། གང་ལྟར་བཙན་གཡེམ་བྱུང་རེད། སྤྱི་ཚོགས་ག་པར་ཡིན་ནའི་ལ་བྱུང་གི་ཡོད་རེད། ང་ཚོས་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བཙན་གཡེམ་དེ་བྱུང་ཚར་བའི་རྗེས་ལ་མི་མང་གིས་དེའི་ཐོག་ལ་གདོང་ལེན་བྱེད་སྟངས་དེ་ང་ཚང་མ་འདྲོག་འགྲོ་ཡ་གི་གནས་ཚུལ་ཞིག་ཏན་ཏན་ཆགས་རེད་བསམ་གྱི་འདུག་གང་ཐུབ་ཐུབ་ང་ཚོ་གཅིག་གཅིག་ལ་ཁ་བཀག་ཡ། ད་དེ་མ་བཤད་མ་གཏོགས་དངོས་གནས་སུ་ང་ཚོ་ཞབས་འདྲེན་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ཞབས་འདྲེན་རེད། རྒྱ་མིས་ང་ཚོར་ལྟ་བསྡད་ཡོད་རེད། ང་ཚོ་བོད་ནང་ལོགས་བུད་མེད་ལ་རང་དབང་མི་འདུག་ལབ་ཀྱི་ལབ་ཀྱི་ང་རང་ཚོ་བྱིས་པ་ལ་དེ་འདྲ་བྱུང་གི་འདུག་ལབ་ནས་ལབ་ན་འགྲིག་མ་རེད་ཟེར། མི་མང་གི་ཐག་གཅོད་འདི་བྱས་རེད་དང་པོ་ཉིད་ལ། དེ་ནི་བདུན་ཕྲག་གཅིག་རྗེས་ལ་དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་རང་གིས་ཨ་ནི་མོན་གྷོ་ལ་ཕེབས་བྱས་ཏེ་རྩ་བ་ཉིད་ནས་ང་ཚོ་བཟོད་སྒོམ་ཀླད་ཀོར་ཡིན་ད། Zero tolerance ལབ་ནས་གང་ལྟར་དེ་རིང་མི་གཉིས་དེ་བཙོན་ཁང་ནང་ལ་འགྲོ་ཡས་ཀྱི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། ད་དེའི་རྐྱེན་གྱིས་ལབ་དགོས་རེད། དེའི་དྲིན་གྱིས་གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བུད་མེད་ཐོག་ལ་འཚེ་བ་ཡིན་ནའི་རེད། བཙན་གཡེམ་ཡིན་ནའི་རེད། ཆད་གཅོད་ཡིན་ནའི་རེད། བརྙས་བཅོས་ཡིན་ནའི་རེད། སུན་གཙེར་ཡིན་ནའི་རེད། དེའི་ཐོག་ལ་གང་ལ་གང་འཚམ་མི་མང་ཚོར་བ་ལྡན་པ་ཅིག་ཆགས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་འདི་གསུང་གི་གསུང་གི་ལ་ད་ད་ལོ་ལོ་འདྲ་བོ་བྱས་ན་དངོས་གནས་གོ་པལ་པུར་ལ་བུ་མོ་གཉིས་ལ་ལོ་ན་མ་ཟིན་པ་ལ་གནས་ཚུལ་དེ་འདྲ་བྱུང་ཡོད་རེད། སློབ་གྲྭ་རང་གི་དགེ་རྒན་གྱིས་ཐེངས་མ་ལྔ་དྲུག་དེ་འདྲས་བཙན་གཡེམ་བྱས། ཁྱེད་རང་ལབ་ན་ངས་ཁྱེད་རང་ཏག་ཏག་བཟོ་གི་ཡིན་ད་ལབ་ནས་ར། འདི་རྗེས་ལ་ང་ཚོ་བལ་ཡུལ་སྲོང་བཙན་སློབ་གྲྭ་ནས་གནས་ཚུལ་དེ་གོ་གི་ཡོད་རེད། ད་ང་ཚོ་གནས་ཚུལ་འདི་ཚོ་གཅིག་སླེབས་དུས་ད་ང་ཚོ་སྤྱི་ཚོགས་ནང་ལ་བུད་མེད་གནས་སྟངས་དཔེ་ཡག་པོ་ཡོད་ཟེར་ནས་ང་ཚོ་འདི་འདྲས་གཅིག་ལབ་ནས་བསྡད་ཐུབ་ཀྱི་རེད་པས། ངས་གོང་དུ་ཞུས་པ་རེད། བུད་མེད་གཅིག་ལ་དཀའ་ངལ་འཕྲད་ན་དེ་བྱིངས་བཙན་བྱོལ་ནང་ལོགས་ལ་བུད་མེད་ག་ཚོད་ཡོད་ན་ང་ཚོ་ཚང་མ་རང་བཞིན་གྱིས་ཚོར་བ་ཞིག་སླེབས་ཀྱི་རེད། སྐྱེས་པ་ཚོ་ལ་ཡིན་ནའི་ཚོར་བ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་གང་ལྟར་བུད་མེད་དེ་གི་པཱ་ལགས་རེད། ཡང་ན་ཨ་ཁུ་ལགས་རེད། ཡང་ན་ཇོ་ལགས་རེད། ཡང་ན་གྲོགས་པོ་རེད། ཡང་ན་གཉེན་ཚན་འགྲོ་གི་ཡོད་རེད། ང་ཚོ་ཚང་མ་གཅིག་གཅིག་གིས་གཅིག་ལ་ལྟ་ག་བཞག་པ་ནང་བཞིན་ཡོད་དུས་གཅིག་ལ་དཀའ་ངལ་འཕྲད་ན་ང་ཚོ་སྤྱི་ཚོགས་ཁོ་རང་འདྲོག་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས་ད་ལྟའི་ཆ་ལ་བུད་མེད་ལ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལུས་པོའི་ཆ་ནས་དཀའ་ངལ་ཡོད་རེད་ཟེར་ན་ཏན་ཏན་ཡོད་རེད་ཞུ་ཡ་ཡིན། ད་འདི་ཚང་མ་རེད། སྐྱེས་པ་ཚང་མ་སྡུག་ཅག་རེད་ང་ཚོ་ཞུ་ཡ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་འདི་ཆུང་ཆུང་ཞེ་པོ་ཅིག་བྱས། དེའི་སྒང་ལ་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་ཛ་དྲག་ཉ་དྲག་གི་གནས་སྟངས་ཅིག་ལ་ཡོད་དུས། བུད་མེད་ཀྱི་སྤྱི་ཚོགས་སྟེང་གི་གནས་བབ་དེ་ག་ཚོད་སྐྱོ་བ་འགྲོ་བ་ཡིན་ནའི། ངས་གོང་དུ་ཞུས་པ་ནང་བཞིན་རེད། རྨང་གཞི་དེ་ག་ཚོད་སྐྱོ་བ་བསྡད་ནས་ང་ཚོ་ཆབ་སྲིད་ཀྱི་ཀ་བ་དེ་བསླང་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ང་རང་འདྲ་བོ་བྱས་ན་དོ་སྣང་ག་རེ་བྱུང་སོང་ཞེ་ན། ད་རྒྱ་གར་ནང་ལོགས་ལ་ས་ཆ་བོད་པ་གཞིས་ཆགས་ཁག་ཧ་ལམ་60%སྐོར་ར་རྒྱག་ཚར་རེད། སྐོར་ར་རྒྱག་དུས་ད་རིང་ནང་བཞིན་མི་མང་འཛོམས་ཡ་དང་དོ་སྣང་བྱེད་ཡ་དེ་དཀོན་པོ་ཞེ་པོ་ཅིག་རེད། རྒྱ་གར་ནང་ལོགས་ལ་ཁ་ཐུག་ཞུས་པ་ཡིན་ན། ཁ་སང་ཉེ་ཆར་ང་ཨོ་རི་ས་ལ་འགྲོ་རེད། དར་ཇི་ལིང་ལ་འགྲོ་རེད། ང་ཚོ་མར་སྐད་ཆ་བཤད་དུས་མི་མང་ཚོ་ལ་ག་རེ་ཡོད་རེད་ཟེར་ན། ཞིང་ཁ་གི་སེམས་ཁྲལ། ཆུ་ལོག་གི་སེམས་ཁྲལ་རེད་བ། ཅིག་དར་ཇི་ལིང་འདྲ་བོ་བྱས་ན་མི་མང་ཁ་ཐོར་ཡིན་དུས་ལྷན་འཛོམས་བྱེད་ཡས་ཀྱི་སྤྱི་ཁང་ཅིག་མེད་པའི་སེམས་ཁྲལ། སྤྱི་ཁང་ཅིག་རྒྱ་གར་འགྲོ་ནས་ཡང་ཡུལ་མི་གིས་ཡང་ཅིག་ཁོ་ཚོས་ཀྱི་ལས་ཀ་དེ་ལ་དོ་ཕོག་བཏང་ཡ་ལ་ཨེ་འདྲ་སེམས་ཁྲལ་ཡོད་དུས། མར་ང་ཚོས་ཀྱི་ཆབ་སྲིད་ཀྱི་བཀའ་མོལ་དངོས་གནས་བོད་མི་སྐུ་ལུས་ཞལ་ཆེམས་ཕུལ་མཁན་ཚོ་གི་ལོ་རྒྱུས་བཤད་པ་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་གི་ལྟ་གྲུབ་གསུམ་དེ་བཤད་པ་ཡིན་ནའི་རེད། དབུ་མའི་ལམ་གྱི་ཡར་རྒྱས་གོང་འཕེལ་བཤད་པ་ཡིན་ནའི་རེད། ཚུར་དྲི་བ་ཤུགས་ཆེ་ག་རེ་འདུག་ཞུ་བ་ཡིན་ན་སོ་སོའི་གི་འཚོ་བ་དང་འབྲེལ་བ་ཡོད་རྒྱུ། སོ་སོའི་གི་སྤྱི་ཚོགས་ཀྱི་གནས་བབ་དང་འབྲེལ་བ་ཡོད་རྒྱུ་གི་དྲི་བ་དེ་སླེབས་འདི་གཙོ་ཆེ་དེ་ཆགས་ཀྱི་ཡོད་དུས་མི་མང་ཡིན་ནའི་ཆབ་སྲིད་ཀྱི་ལས་ཀ་ནང་ལོགས་ལ་མཉམ་ཞུགས་འདི་དཀོན་པ་ཅིག་དང་ཞན་པ་ཅིག་ཡོད་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ད་ང་ཕྱི་ལ་འདུག་སེ་སླེབས་ཡོད་རེད། ད་ལོ་འགྲོ་བྱས་ནས་ཡུ་རོབ་ལུང་པ་ཁ་ཤས་ཤིག་ལ་འགྲོ་ཡ་རག་སོང་། དངོས་གནས་ཕྱི་ལ་ཡོད་མཁན་བོད་མི་ཚོ་ཡིན་ན་ང་ཚོ་དབྱིན་ཇི་ནང་ལ་ཡིན་ན་diaspora་ཞུ་གི་རེད། རྒྱ་བལ་འབྲུག་གསུམ་དེ་ང་ཚོ་བསྟི་གནས་བརྩིས་པ་ཡིན་ན། དེའི་ཕྱི་ལོགས་ལ་ཡོད་མཁན་ཚོ་གི་དོ་སྣང་དཔེ་ཆེ་འདུག་གསར་འགྱུར་བརྒྱུད་ལམ་ཐོག་ནས་གནས་ཚུལ་གོ་ཡ་ནས་སྐབས་རེ་སྐབས་རེ་ངས་མ་ཤེས་པ་དེ་འདྲ་ཚུར་ལབ་ཡོང་གི་འདུག་དེ་ནས་འདི་བྱུང་འདུག་ད་སང་ཉིན་དེ་འདྲ་དེ་འདྲ་ཅིག་བྱུང་ཡ་རེད་འདུག་ད་ཁ་སང་དེ་འདྲ་བྱུང་འདུག་ད་ལབ་ནས། ཨ་ནི་བསམ་བློ་ཅིག་བཏང་ཡིན། ད་དེ་ག་ཅིག་ཡིན་ན་ཕྱི་ཡོད་མཁན་ཚོ་དོ་སྣང་ཞེ་པོ་ཅིག་འདུག་ཨ་ཅིག་སྤྱི་པ་ལས་ཀ་བྱེད་མཁན་ཡིན་ནས་ཧྲ་ཐག་ཐག་སོ་སོ་དངོས་གནས་སྒེར་བློས་བཏང་བྱས་སྤྱི་པ་རང་ལ་བྱས་དེ་ཚོ་ཕྱི་གི་བོད་མི་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚོ་གིས་ཡག་ག་བྱེད་ཀྱི་འདུག་ཟེར་ང་རང་ཚོར་བ་དེ་སླེབས་སོང་། ད་ཡག་པོ་ཞིག་བསམ་བློ་བཏང་དུས་ག་རེ་འདུག་ཞུས་པ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་བོད་མི་ཚོ་གི་དཔལ་འབྱོར་གནས་སྟངས་དེ་འགྲིག་ཐག་ཆོད་ཀྱི་ཆགས་ཀྱི་ཡོད་རེད། གཞུང་གི་ལས་འཆར་དང་དེ་འདྲས་ལ་རག་ལས་དགོས་ཡོད་མ་རེད། རྣམ་པ་ཚོ་ཡིན་ན་སོ་སོ་དཔལ་འབྱོར་སོ་སོ་རྐང་པ་སྒང་ལངས་བསྡད་ཡོད་རེད། སྦྱིན་བདག་རོགས་ཚོགས་སློབ་ཡོན་དེ་ཚོ་ཞུ་གནད་འགག་མ་རེད། གཅིག་པ་གཅིག་རྐྱང་ཨ་རི་ཨ་མེ་རི་ཀ་ལུང་པ་འདྲ་བོ་ཅིག་ན་ལུང་པ་ཁོ་རང་ཚགས་ཚུད་པོ་ཁྲིམས་ཅིག་ཁྱོ་ག་སྐྱེ་དམན་ཅིག་ཁ་བྲལ་ཡིན་ནས་ཁོ་ཁྲིམས་དེ་ཚོ་དངུལ་བགོ་བཤའ་རྒྱག་སྟངས་དང་དེ་ཚོ་ཧྲ་ཐག་ཐག་ཅིག་ཡོད་དུས་བུད་མེད་ཚོ་རང་བཞིན་གྱི་ནུས་པ་ལྡན་པ་ཅིག་བཟོས་ཤིང་སྤྱི་ཚོགས་སྡིངས་ཆ་དེ་ཡག་དྲགས་ནས། ང་ཚོ་བཙན་བྱོལ་ནང་ལོགས་ལ་ད་ངས་བཙན་བྱོལ་ལབ་དུས་རྒྱ་བལ་འབྲུག་གསུམ་དེ་ཞུ་གི་ཡོད། དེའི་ནང་ལོགས་ལ་ད་ལྟ་ང་ཚོ་འདི་འདྲའི་རིམ་པ་འདི་སླེབས་ཡོད་མ་རེད། གང་ཡིན་ཟེར་ན་སྤྱི་ཚོགས་སྟེང་ལ་ང་ཚོ་སྒྲིག་འཛུགས་ངོས་ནས་ཞེ་པོ་ཅིག་བྱེད་ཡས་ལ་ང་ཚོ་ལ་ཅིག་བཙན་བྱོལ་གྱི་གནས་བབ་ཅིག་ཡིན་དུས། གནས་ཚང་རྒྱལ་ཁབ་ཅིག་གི་ཁྲིམས་ཅིག་འོག་ལ་ཡོད་དུས་ང་ཚོ་ལ་ཞེ་པོ་ཅིག་རྐང་པ་ཞེ་པོ་བརྐྱངས་ནས་འདི་ལྷག་བརྐྱང་ཡས་ཡོད་མ་རེད། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ་ལབ་ཡ་དེ་རེད། ང་ཚོ་དངོས་གནས་བཙན་བྱོལ་གྱི་གནས་བབ་ཅིག་ཡིན་དུས་ཁྲིམས་ཡིན་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་ར་སྐབས་15་ང་ཚོ་སྤྱི་འཐུས་བུད་མེད་ཚོ་གི་གཞན་པ་ད་ང་ཚོ་ཁྲིམས་འདི་ཚོ་རྒྱ་གར་གྱི་ཁྲིམས་དང་སྟབས་བསྟུན་བྱེད་དགོས་འདུག་ཡིན་པ་ཡིན་ནའི་བུད་མེད་ཐོག་ལ་ང་ཚོ་ཁྲིམས་ཅིག་དགོས་འདུག་བུད་མེད་ལ་འཚེ་བ། བུད་མེད་ལ་བཙན་གཡེམ། དམིགས་བསལ་གྱི་ང་ཚོ་སྤྱི་ཚོགས་བཙན་བྱོལ་ནང་ལོགས་ལྷག་པར་དུ་རྒྱ་གར་ནང་ལོགས་ལ་དཀའ་ངལ་ཡོད་རེད་ཟེར། བཟའ་ཚང་ཁ་བྲལ་ནས། ཨ་ནི་ང་ཚོ་ད་ལྟ་བསྟན་འཛིན་ཁང་དང་བསྟན་འཛིན་འདི་ནང་མར་འགྲོ་དུས་དམག་མི་གཅིག་སྐྱེ་དམན་གསུམ། སྤུ་གུ་དྲུག་ཁོ་ར། ཁོ་བརླག་ཚར་ད་བེད་ཁོ་ར། ལུང་པ་བན་ད་ར་གཅིག་ལ་ཡང་ཁོ་ར་སྐྱེ་དམན་གཞན་པ་ཉར་ནས་བསྡད་ནས། ད་འདི་ག་རེད་ཟེར་ན་ཁྲིམས་ཡོད་མ་རེད་ང་ཚོ། ཆང་སའི་ཁྲིམས་ཡོད་མ་རེད། བཟའ་ཚང་ཁ་བྲལ་གྱི་ཁྲིམས་ཡོད་མ་རེད། Marriage and Divorce Laws། དེ་ཚོ་ཚང་མ་ཡུལ་མི་གི་ཁྲིམས་ལ་གནས་དགོས་ཡོད་དུས། ང་ཚོ་ཡུལ་མི་དགོངས་དག་གནས་ཚང་རྒྱལ་ཁབ་ཀྱི་ཁྲིམས་ལ་གནས་དགོས་ཡོད་དུས། ད་འདི་གི་སྐད་ཐོག་ནས་ཡིན་ནའི་རེད། མཐུན་འགྱུར་རོགས་རམ་ཡིན་ནའི་རེད། དཔལ་འབྱོར་ཐོག་ནས་འདང་ངེས་ཞན་པ་ཅིག་མེད་དུས། ང་ཚོ་བུད་མེད་རང་དང་འབྲེལ་བའི་ཁྲིམས་བཅས་ང་ཚོ་གཏན་འབེབས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ནང་བཞིན་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལ་ལྷན་ཁང་མ་འདྲ་བདུན་ཡོད་རེད། འདི་ནང་བཞིན་རང་དབང་ཅན་གྱི་སྡེ་ཚན་གསུམ་ཡོད་རེད། དེ་ཡིན་པ་ཡིན་ནའི་བུད་མེད་རང་ལ་དམིགས་སུ་བཀར་ནས་ང་ཚོས་བུད་མེད་ལྷན་ཁང་ཅིག་དགོས་འདུག་བུད་མེད་ཀྱི་བཀའ་བློན། བུད་མེད་དང་བྱིས་པ་རང་གི་གནད་དོན་ཐོག་ལ་བཀའ་བློན་ཅིག་དགོས་འདུག་ཟེར་ནས་ང་ཚོས་ཀྱི་འབད་བརྩོན་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དེ་འདྲས་ཅིག་བཟོ་ཐུབ་ཡས་ཀྱི་གནས་བབ་ཁོ་རང་ཡོད་མ་རེད། ཨ་ལས་ང་རང་ཚོ་རང་ཅིག་བཙན་བྱོལ་གྱི་གནས་བབ་ཅིག་ལ་ཡོད་དུས། བྱས་ཙང་ང་རང་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་དེ་ག་ཚོད་སྐྱོ་བ་ཡོད་ནས། སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་གནས་ཚུལ་ངན་པ། ཞན་པ། བུད་མེད་ཀྱི་སེམས་ཁམས་དང་གདེང་ཚོད་ཁོ་རང་བརླག་ཡག་གི་གནས་ཚུལ་ག་ཚོད་མང་ང་བྱུང་ནས། དེ་ཚོས་ཀྱི་སྤྱི་ཚོགས་ད་ག་རང་གི་ཆབ་སྲིད་ཀྱི་ཀ་བ་འདི་སྐྱོ་བ་ཅིག་བསླང་གི་ཡོད་འདི་གསལ་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་གི་བུད་མེད་ཀྱི་ཅིག་ལས་འགན་འཁྱེར་ཡ་དང་འདིའི་ཐོག་ལ་ཅིག་འབད་བརྩོན་བྱེད་ཡས་འདི་མཐའ་མ་དེ་ག་རེ་ཟེར་ན། སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ང་ཚོ་བླངས་བཞག་པའི་ཀ་བ་ཚང་མ་ནུས་པ་ལྡན་པ། དངོས་གནས་ཚགས་ཚུད། ང་ཚོའི་གི་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་འཐབ་རྩོད་ཀྱི་ངོ་བོ་དེ་ཛ་དྲག་ཞེ་པོ་ཅིག་ལ་འགྱུར་གྱི་ཡོད་རེད། འདི་ལ་དཔག་པའི་ང་ཚོའི་གི་སྡིངས་ཆ་བཟོ་ཐུབ་ཡས་ཀྱི་འབད་བརྩོན་ཅིག་ལ་ང་ཚོ་ཚང་མས་ཀྱི་ངོས་འཛིན་པ་ཡིན་ན། ཏན་ཏན་ང་ཚོས་ཡར་རྒྱས་ཤིག་འགྲོ་ཐུབ་ཀྱི་རེད། གོམ་པ་མདུན་ལ་རྒྱག་ཐུབ་ཀྱི་རེད། དེ་ནང་བཞིན་ང་ཚོའི་གི་འཐབ་རྩོད་ཀྱི་དམིགས་ཡུལ་ལས་ཏན་ཏན་ཐུགས་ཕན་གསོས་ཡ་ཅིག་དང་། དགེ་མཚན་ཅིག་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། ང་ཚོ་མང་གཙོ་རླབས་ཆེན་པོ་རེད། དངོས་གནས་ང་ཚོ་ཐོག་དེ་ཁྲག་ཁྲག་ཡོད་རེད། རླབས་ཆེན་པོ། ང་ཚོ་དཀའ་ལས་མ་རྒྱག་ནས་མ་འདུག་རྒྱལ་བ་རིན་པོ་ཆེ་གིས་དངོས་གནས་བྱིན་གྱིས་བརླབས་ནས་ར་གསོལ་རས་གནང་བཞག་པའི་གི་གནས་ཚུལ་དེ་རེད་དེ། ཡིན་ནའི་ཁོ་ཅིག་མ་ བཤའ་བ་དེ་ག་ག་ཚགས་ཚུད་ཡག་པོ་ཡོད་པ་ནང་བཞིན་གཤམ་འོག་ནས་དེའི་མཐུན་རྐྱེན་དེ་ཚོ་ལེན་ཡ་ལ་གནས་སྟངས་ག་འདྲས་ཅིག་ཡོད་རེད། འདི་ང་ཚོ་བསམ་བློ་བཏང་ཡ་ཞིག་རེད་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོ་མང་པོ་ཞེ་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཙན་བྱོལ་གྱི་མང་གཙོའི་ལོ་རྒྱུས་ནང་ལོགས་ལ་2011་དེ་དཔེ་མ་སྲིད་གལ་གནད་ཅན་ཅིག་རེད། ལོ་རྒྱུས་ལྡན་པ་ཅིག་རེད། ག་རེ་བྱས་ནས་རེད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་ཆ་ཚང་ང་ཚོ་སྲིད་སྐྱོང་ལ་གནང་རེད་ལབ་ནས། ང་ཚོ་བཀའ་མོལ་དེ་ཡོངས་གྲགས་རེད། ང་རང་ཚོ་ཚང་མས་ཀྱི་གསར་ཤོག་ནང་ལ་ཡིན་ནའི་རེད། ང་ཚོའི་གི་ཁ་རྒྱུན་བཤད་ཡིན་པ་ཡིན་ནའི་རེད། དེ་རེད། ཡིན་ནའི་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་ཙམ་མ་རེད། སྐུ་དབང་ད་ལྟ་བར་དུ་བཞེས་བསྡད་པ་དེ་མི་མང་ལ་གནང་རེད་ཟེར་ངས་དེ་ཞུ་གི་ཡོད། གང་ཡིན་ཟེར་ན། ཆབ་སྲིད་སྐུ་དབང་གནང་པ་ཡིན་ནའི་གནང་ས་དེ་མི་མང་གིས་བདམས་པ་ཅིག་རེད། ང་ཚོ་2011་ལོ་ལ་དངོས་གནས་འོས་བསྡུ་རྒྱ་ཆེ་ཤོས་ཅིག་ཡིན་དུས། ད་ཆབ་སྲིད་ཀྱི་དབུ་ཁྲིད་སུ་སླེབས་མ་སླེབས་ལས་གནད་འགག་ཆེ་དེ་ག་རེ་ཟེར་ན། འདི་ལ་བདམས་ཡག་འདི་བདམས་ཡག་འདི་གི་འོས་བསྡུ་ནང་ལ་མཉམ་ཞུགས་བྱེད་གོ་སྐབས་དེ་སུ་ལ་རག་དང་། ང་ཚང་མ་ལ་རག་ཡོད་རེད། བྱས་ཙང་2011་ལོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་འདི་བོད་མི་བཙན་བྱོལ་ནང་ལོགས་ལ་ཡོད་པའི་ཡོངས་རྫོགས་ལ་གནང་བའི་གི་གནས་ཚུལ་ཅིག་རེད་མ་གཏོགས། དཔོན་པོ་གཅིག་ལ་གནང་བ་དེ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་བྱས་ཙང་ད་ང་ཚོ་2016་ཡིན་ནའི་རེད། 21་ང་ཚོ་ཚང་མ་ལ་ལས་འགན་ཆེ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ལ་འདུག་ཅིག་ཞུ་ནས་འཕྲོས་སོང་། ཨ་ནི་ད་གཉིས་པ་དེ་ལ་ངས་མཇུག་མ་སྒྲིལ་སྔོན་ལ་རེད་བ། ང་དེ་ཅིག་ཞུ་དགོས་བསམ་སོང་། ང་ཚོ་2011་ལོ་ལ་ད་ང་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱི་འཐུས་ཀྱི་འོས་བསྡུ་དེ་ཁོ་ས་གནས་ས་ཐོག་ལ་དཔག་ཡ་མ་འདྲ་མ་འདྲ་འགྲོ་བསྡད་ཡོད་རེད་དེ། ཡིན་ནའི་བཀའ་བློན་ཁྲི་པའི་གི་འོས་བསྡུ་དེ་ད་ང་ཚོ་རྒྱལ་ཁབ་ཁག་མ་འདྲ་20་ནང་ལ་འོས་བསྡུ་ལས་རིམ་དེ་འགྲོ་བ་རེད། ད་ང་ཚོ་2011་འོས་བསྡུ་དེ་དཔེ་མ་སྲིད་གཟི་བརྗིད་ཡིན། དངོས་གནས་ང་རང་ཚོ་རང་གི་དཔོན་པོ་ཅིག་ང་རང་ཚོ་བདམས་རེད། སྐབས་དེ་དུས་ང་ཚོ་ད་2001་དང་2006་ལ་ང་ཚོས་ཀྱི་དཔལ་ལྡན་བཀའ་བློན་ཁྲི་པ་བདམས་ཀྱི་ཡོད་རེད་དེ། ཡིན་ནའི་2011་ལ་ང་ཚོ་ག་རེ་བདམས་རེད་ཟེར་ན། ཆབ་སྲིད་དབུ་ཁྲིད་ཅིག་བདམས་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་འོ་འདི་གི་འོས་བསྡུ་ལས་རིམ་ནང་ལོགས་ལ་ང་ཚོ་མི་མང་གིས་མཉམ་ཞུགས་བྱེད་ཡས་དེ་དངོས་གནས་སེམས་པ་སྐྱོ་བོ་ཅིག་རེད་ཤག་ཞུ་ཡས་ཡིན། ང་ཚོ་བོད་མི་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་འོས་བསྡུ་ལས་ཁང་གིས་བཀའ་བློན་ཁྲི་པའི་གི་གྲུབ་འབྲས་དེ་གསལ་བསྒྲགས་གནང་པའི་སྐབས་ལ་ག་རེ་གསུངས་འདུག་ཞུས་པ་ཡིན་ན། འོས་བླུག་གི་ཡིན་ལབ་ནས་དཔྱ་ཁྲལ་ལག་དེབ་དེབ་སྐྱེལ་བྱེད་མཁན་མི་83999་རག་ཡོད་རེད་ད། གོང་ད་ང་ཚོ་ཚོད་དཔག་བྱས་པ་ཡིན་ན་མི་84084་གིས་འོས་བསྡུ་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་སྔོན་འགྲོའི་ལས་རིམ་སྔོན་ལ་ང་ཚོ་དེབ་སྐྱེལ་བྱེད་དགོས་པ་དེབ་སྐྱེལ་བྱས་ཡོད་རེད། འོས་བསྡུ་དངོས་གནས་ཉིན་མོ་དེ་ལ་སྤྱི་ཟླ་3་པའི་ཚེས་20་དེ་ལ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཡས་ཀྱི་ཉིན་མོ་དེ་ལ་མི་མང་ག་ཚོད་ཀྱིས་མཉམ་ཞུགས་བྱས་འདུག་ལབ་འདུག་ཞུས་པ་ཡིན་ན་རེད་བ། མི་མང་47000་ཙ་ཙ་ཅིག་གིས་མཉམ་ཞུགས་བྱས་པ་རེད། ད་ཧ་ལམ་40%་ཞིག་གིས་མཉམ་ཞུགས་བྱས་ཡོད་མ་རེད། ད་འདི་སྔོན་ལ་ང་ཚོའི་གི་མི་མང་83000་ཙ་ཙ་འདི་ཡང་ང་ཚོ་འོས་བླུག་འོས་པ་དགུང་ལོ་18་ལོན་མཁན་ཚང་མ་ཡོད་རེད་པས་ཟེར་ན་ཚང་མ་ཡོད་མ་རེད། ད་ཡིན་ནའི་འདིའི་ནང་ནས་60%་ཀྱི་མི་ཞིག་འོས་མཐའ་མ་དེ་ནང་ལ་ཞུགས་མ་ཐུབ་ཡ་དེ་ཚོ་ང་ཚོ་ག་པ་ལ་ཐུག་བསྡད་ཡོད་ན། འདི་ཉིན་མོ་དེ་ལ་ང་ཚོ་འོས་སོ་སོའི་གི་ཆབ་སྲིད་དབུ་ཁྲིད་བདམས་ཡ་ལས་ལས་འགན་ཆེ་དེ་ག་རེ་ཆགས་བསྡད་ཡོད་ན། འདི་ཉིན་མོ་དེ་ལ་ང་ཚང་མ་གི་བསམ་བློ་བཏང་ཡ་ཅིག་རེད་བསམ་གི་འདུག་བྱས་ཙང་ང་ཚོ་བཙན་བྱོལ་གྱི་མང་གཙོ་ཡིན་ནའི་རེད། བུད་མེད་ཀྱི་གནས་སྟངས་ཡིན་ནའི་རེད། ག་རེ་ཡིན་མིན་འདི་ང་ཚོ་ཚང་མས་ཀྱི་བཟོས་བཞག་པ། ང་རང་ཚོ་ཚང་མས་ཀྱི་བསྐྲུན་བཞག་པ་གི་སྤྱི་ཚོགས་ཅིག་རེད། སྤྱི་ཚོགས་འདི་ད་ལྟའི་གནས་སྟངས་ག་རེ་ཡིན་པ་ནང་བཞིན་གནས་དགོས་ཡ་དེ་རྩ་བ་ཉིད་ནས་ཁྱབ་ཀྱི་མ་རེད། འདི་གི་ཁེ་ཕན་འདི་གི་ནུས་པ་ག་རེ་ག་རེ་ག་རེ་འདུག་འདི་ཅིག་བསམ་བློ་བཏང་། འདི་གི་ཞན་ཆ་ག་རེ་ག་རེ་འདུག་འདི་ཅིག་བསམ་བློ་བཏང་ནས་ཞན་ཆ་འདི་མར་བཅག་ཐུབ་ཡ། ནུས་པ་འདི་ཡར་སྐྱེད་ཐུབ་ཡ་གི་ལས་འགན་འདི་ང་ཚོ་ཚང་མ་ལ་ཡོད་དུས། ངས་གོང་དུ་ཞུས་པ་རང་བཞིན་རེད། མང་གཙོ་ལབ་ཡ་འདི་གཞུང་གི་སྒྲིག་འཛུགས་ཅིག་ལ་ལབ་ཀྱི་ཡོད་རེད། མི་མང་གིས་བཟོས་བཞག་པ། མི་མང་གིས་བསྐྲུན་པའི་གཞུང་གི་སྒྲིག་འཛུགས་ཅིག་ཡོད་དུས། སྒྲིག་འཛུགས་ཚགས་ཚུད་པོ་མེད་ན་དེ་མི་མང་གིས་མ་འཇོན་པ་རེད་བ། དེ་འདྲས་ཅིག་བརྩི་གི་ཡོད་རེད། མཐའ་མ་དེ་ལ་ང་ཚོ་ཚང་མས་ཀྱིས་ལབ་ཀྱི་ཡོད་རེད། མང་གཙོ་ལབ་དུས་ལམ་སང་ཀ་བ་གསུམ་རེད་བ། འཛིན་སྐྱོང་། ཁྲིམས་བཟོ་ལྷན་ཚོགས། ཁྲིམས་ལུགས་དབང་འཛིན་ཞུ་དགོས་རེད་བ། ད་ཁྲིམས་ཞིབ་ཁང་ལབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ཕྱིས་སུ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མང་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་ཀ་བ་གསུམ་ལས་གལ་ཆེ་དེ་ཀ་བ་བཞི་པ་ལྔ་པ་དེ་རེད་ཤག་ཀ་བ་བཞི་པ་དེ་ག་རེ་རེད་ཟེར་ན། གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ལམ་ཁག་དེ་ཚོ་ལ་ལས་འགན་ཆེན་པོ་ཞེ་པོ་ཞིག་འདུག་ ཀ་བ་ལྔ་པ་དེ་ག་རེ་ཞུས་པ་ཡིན་ན་མི་མང་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ཀ་བ་ལྔ་དེ་འདུག་སེ་བགྲངས་ཡོང་དུས་ད་གོ་རིམ་མ་སོང་ནས་འཁྲུགས་ནས་ཀ་བ་དང་པོ་དེ་མི་མང་། གཉིས་པ་དེ་གསར་འགྱུར་བརྒྱུད་ལམ་ཁག་ཨ་ནི་ཀ་བ་གསུམ་པ་བཞི་པ་ལྔ་པ་དེ་འཛིན་སྐྱོང་། ཁྲིམས་བཟོ་ལྷན་ཚོགས། ཁྲིམས་སྐྱོང་དབང་འཛིན། འདུག་སེ་ཞིག་གི་ང་ཚོས་ཀྱི་ལྟ་ཕྱོགས་དེ་ཏན་ཏན་འགྱུར་བ་ཅིག་བཏང་ཡག་གི་དུས་ཚོད་དེ་ཏན་ཏན་སླེབས་བཞག་གང་ཡིན་ཟེར་ན་ང་ཚོ་དངོས་གནས་འཐབ་རྩོད་ཡིན་ནའི་རེད། མི་མང་ཡིན་ནའི་རེད། བུད་མེད་ཚོ་ལ་ཡིན་ནའི་རེད། ང་ཚོ་གོ་སྐབས་ཞེ་པོ་ཅིག་ཡོད་རེད། ལས་འགན་ཡང་ཡོད་རེད། ལས་འགན་དེ་བྱེད་དགོས་རེད། མཐའ་སྡོམ་དེ་ལ་ངས་ག་བ་ཡིན་ནའི་ལས་ཞུས་བསྡད་ཀྱི་ཡོད། མི་རིགས་གཞན་པ་ཡིན་ན། མི་གཞན་པ་ཡིན་ན། གོམ་པ་རྒྱག་གར་འགྲོ་ན་ང་གོམ་པ་རྒྱག་ཡག་གི་ལྷམ་གོག་དེ་གོན་ནས་འགྲོ་གི་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ཡིན་ན་ང་ཚོ་གོམ་པ་རྒྱག་ཡག་གི་དུས་ཚོད་དེ་མ་རེད་ཤག་དངོས་གནས་མགྱོགས་ཤ་གློད་ཡག་གི་དུས་ཚོད་དེ་རེད་ཤག་ང་ཚོ་ག་བ་ལ་འགྲོ་ནས་མགྱོགས་ཤ་གློད་ཡག་གི་རྩིས་ཅིག་བརྒྱབ་ནས་དེ་རྩིས་ཀྱི་ལྷམ་གོག་ཅིག་གོན་ཐུབ་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་ངས་ག་བ་ཡིན་ནས་ཞུ་གི་ཡོད། ད་རིང་འདི་ལ་ཡང་བསྐྱར་དུ་ཞུ་སྙིང་བྲོ་སོང་། དེ་རིང་འདི་ལ་ང་རང་ངོས་ནས་མཚམས་བཞག་ཡག་ཡིན། ཚང་མ་ལོ་དངོས་གནས་སེམས་པ་དེ་ཐུགས་རྗེ་ཆེ་གནང་ཞུ་ཡག་ཡིན། གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་སྐར་མ་40ཅིག་འདུག་ཨ་ནི་ཅིག་དྲི་བ་དྲིས་ལན་ཅིག་སླེབས་ཐུབ་ན། ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་སོ་སོ་དགོངས་འཆར་དང་བསམ་འཆར་དེ་འདྲའི་གསུང་ཡ་ཡོད་ན་ཧ་ལ་བརྗོད་གཞི་རང་དང་མཐུན་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་ས་རེད། འདུག་ད་ངས་གོང་དུ་ཞུས་པ་ནང་བཞིན་རེད། གཙོ་ཆེ་དེ་ཤོད་ལ་ཞུགས་མཁན་མི་མང་ཚོ་ཡོད་དུས་ཨ་ནི་ང་ཚོ་སྡིངས་ཆ་མར་ཕུལ་ཡ་ཡིན། ད་སྡིངས་ཆ་མ་བཟོ་ནས་ཁ་ཕྱོགས་བསྒྱུར་བྱས་མར་ཕུལ་ཡ་ཡིན། རྣམ་པ་ཚོ་ངོས་ནས་དངོས་གནས་གང་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། ཐུགས་རྗེ་གནང་ཤ་ལེན་ཟླ་སྒྲོན་ལགས། ཨ་ནི་མི་མང་རྣམ་པ་ཚོ་ནས་དེ་དྲི་བ་དྲིས་ལན་དེ་ལེན་ཡིན། ཨ་ནི་དྲི་བ་དྲིས་ནས་ཨ་ནི་དེ་བང་དེ་རོགས་གནང་ཞུ་ཡ་ཡིན། དེ་རིང་འདི་བཀུར་འོས་སྤྱི་འཐུས་ཤ་ལིན་ཟླ་སྒྲོན་ལགས་དེ་ནིའུ་ཡོག་ལ་ཡ་གི་བུད་མེད་ལྷན་ཚོགས་ཀྱི་ཡ་གོ་སྒྲིག་གནང་བྱས་ཏེ་ཆིབས་བསྒྱུར་གནང་པ་དེ་ལ་ཡ་བཀའ་སློབ་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་ལྟ་དེ་སྐྱེ་བ་མང་པོ་ཅིག་གི་ཡ་གི་ཁྱེད་རང་ཚོ་ལ་ཡ་དེ་བྱུང་ཡོད་ས་རེད། དེར་སོགས་རེད་ད། གཉའ་གནོན་བཤུ་གཞོག་མང་པོ་ཞིག་བཏང་ཡོད་ས་རེད། དེ་ཐོག་དགོངས་དག་ཐུགས་བདེན་ཞུ་ཡི་ཡོད་ལགས་རེད། ད་ངས་གི་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཞུས་ན་དེ་རྗེས་ཤ་ལིན་ཟླ་སྒྲོན་ལགས་ཀྱིས་བཙན་བྱོལ་བོད་གཞུང་གི་ནང་ལ་ཡ་ཨ་ནི་གཞུང་ཞབས་ལས་བྱེད་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འདིའི་ནང་ལ་ཡ་ཨ་ནི་ཤ་ལིན་ཟླ་སྒྲོན་ལགས་ཀྱིས་ཨ་ནི་མང་པོ་ཅིག་ཡར་སླེབས་ཐུབ་ཀྱི་མེད་པ་དང་། དེ་འདྲས་ཅིག་བཀའ་མོལ་ཅིག་གསུངས་སོང་། ཨ་ནི་རྩ་བའི་གི་ཨ་ནི་བཀའ་བློན་ནང་ལ་ཡིན་ན་ལས་ཅི་དེ་བཀའ་བློན་གཉིས་ཆིབས་བསྒྱུར་གནང་བསྡད་ཡོད་རེད། སྤྱི་འཐུས་ནང་པ་ཡིན་ན་ལས་ཡ་ཆོལ་ཁ་གསུམ་གི་ནང་ལ་ཡ་སྤྱི་འཐུས་ཀྱི་ཡ་གི་ངེས་པར་དུ་སྤྱི་འཐུས་གཉིས་ཅིག་ངེས་པར་དུ་ཡ་གི་དེ་ས་མིག་བཞག་བསྡད་ཀྱི་ཡོད་རེད། ཨ་ནི་ང་རང་གི་མཐོང་ཚུལ་ལ་ཡ་ད་ལྟ་བར་དུ་ཡ་བཙན་བྱོལ་བོད་གཞུང་གི་ཡ་གི་དམངས་གཙོའི་ཀ་བ་གསུམ་གྱི་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྐྱེས་པ་དང་བུད་མེད་གཉིས་ཀྱི་སོ་སོའི་གི་འཇོན་ཐང་དང་སོ་སོའི་གི་འདི་ནུས་པ་ཡོད་པ་ཡིན་ན་སྒོ་རྩ་བ་ཉིད་ནས་བརྒྱབ་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། མ་གཏོགས་ཡ་གི་ད་ལྟ་ཡ་གི་བུད་མེད་ཚོ་ལ་ཡ་གི་ཨ་ནི་གཉའ་གནོན་བཤུ་གཞོག་བཏང་བྱས་ཡ་གི་དེའི་ཐོག་ལ་ཡ་ཨ་ནི་དེ་བྱས་མེད་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་མེད། གལ་ཏེ་དེ་གི་གཉའ་གནོན་བཤུ་གཞོག་བཏང་བ་དང་ཨ་ནི་བུད་མེད་ལ་དབྱེ་འབྱེད་བྱས་ནས་ཡར་སླེབས་མེད་པ་ཅིག་ཡིན་པ་ཡིན་ན་དེ་རིང་འདི་ངེས་པར་དུ་གསལ་བཤད་ཅིག་གནང་རོགས་གནང་ཅེས་ཀྱི་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ད་ལྟ་གཙོས་བོད་ཀྱི་བུད་མེད་ལྷན་ཚོགས་སྐོར་ལ་ཡ་དེ་རིང་གཏམ་བཤད་མང་པོ་ཅིག་གནང་སོང་། བོད་ཀྱི་བུད་མེད་ལྷན་ཚོགས་དེ་རང་ཉིད་སོ་སོ་ཡིན་ན་ལས་རྩ་བའི་གི་གལ་ཆེན་པོ་བརྩི་གི་ཡོད། དཔེར་ན་ནིའུ་ཡོག་ལ་ཆ་མཚོན་པ་ཡིན་ན་ལས། དེ་གི་བུད་མེད་ལྷན་ཚོགས་དེ་གལ་ཆེན་པོ་གཅིག་དང་དུས་དང་རྣམ་པ་ཀུན་ཏུ་ཡིན་ན་ལས་སོ་སོའི་ངོས་ནས་ཡ་གི་མཉམ་ཞུགས་དང་རྒྱབ་སྐྱོར་བྱས་བསྡད་མཁན་ཅིག་ཡིན། ཡིན་པ་ཡིན་ན་ལས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ང་རང་གི་ཡ་གི་ད་ལྟའི་གི་དུས་ཚོད་འདི་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ལུང་པ་འདི་འདྲས་ཅིག་ལ་སླེབས་བསྡད་ཀྱི་ཡོད་དུས་ཡ། ག་རེ་ཟེར་དགོས་རེད་ད། ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ངས་ཨ་མ་ཚོའི་གི་ལས་འགན་ཆེ་ཤོས་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་རེ་ཟེར་ན་ཡ་གི་ཕྲུ་གུ་གི་ཨ་ནི་དེ་གི་ཅིག་ཆོས་དང་རིག་གཞུང་ལ་དོ་སྣང་ཙམ་མ་ཡིན་པའི་གི་དཔེར་ན་བུད་མེད་ལྷན་ཚོགས་ཀྱི་དཔེར་ན་ད་མཛད་སྒོ་རིམ་བྱོན་གྱི་ནང་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་རིག་གཞུང་གཙང་མའི་ཐོག་ནས་ཅིག་འགན་ལེན་ཞིག་འཁྱེར་ཐུབ་པ་ཡིན་ན་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་ལས་ འདིའི་ནང་ལ་བསྲེ་ལྷད་བཏང་པའི་གི་ལས་ཀ་མང་པོ་ཅིག་གནང་བསྡད་ཀྱི་འདུག་དཔེར་ན་རིག་གཞུང་འཁྲབ་པའི་སྐབས་ན་རྒྱ་གར་གཞས་བཏང་ཡ་ལ་སོགས་པ། ཨིན་ཇི་གཞས་བཏང་ཡ་ལ་སོགས་པ། བོད་པའི་ཐོག་ལ་ཡ་མ་འོངས་པ་བོད་པའི་ཐོག་ལ་ཡ་ངའི་ངོས་ནས་སྐྱོན་ཆ་ཆེན་པོ་ཞིག་མཐོང་གི་ཡོད། དེའི་ཐོག་ལ་ཡ་གི་ཤར་གླིང་ཟླ་སྒྲོན་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ན། དེ་གཅིག་ཞུ་ཡ་ཡིན། ད་ལྟའི་དུས་ཚོད་ལ་གཉན་འཕྲང་འདི་འདྲས་ཅིག་སྒང་ལ་ཡ་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ། ཨ་ནི་ཚོགས་པ་དཔེར་ན་བོད་ཀྱི་བུད་མེད་ལྷན་ཚོགས་ལས་འགན་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། དེ་རིང་གི་ཡ་གི་དེ་བཀའ་སློབ་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དྲི་བ་གནང་བ་ཐུགས་རྗེ་གནང་རོགས། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་བུད་མེད་ལ་སྡུག་པོ་ཞེ་པོ་ཅིག་འདུག་ང་ཚོ་བུ་མོ་དེ་ཚོ་མྱངས་བསྡད་ཤག་ལབ་ནས་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ངས་ཞུ་ཡས་ཡིན། ག་ཚོད་འདི་ཞུ་གི་ལབ་རོགས། ང་ཚོ་གི་ད་ལོ་ལོ་རང་ལ་ད་ནའི་ཇི་རི་ཡ་འདྲ་བོ་ཅིག་ཡིན་ན་བོ་ཀོ་ཧ་རམ་གྱི་བུད་མེད་བྱིས་པ་200་དེ་འདྲའི་ག་འདྲ་ག་སོང་ཆ་མེད་རེད་ད། ད་ཁོང་ཚོ་བཙོང་ཚར་ཡིན། ཁོང་ཚོ་ཆང་ས་རྒྱག་བཞག་ཡོད་ལབ་ནས་དེ་འདྲའི་གི་དུས་ཚོད་ཅིག་ལ་ཡོད་རེད། སའུཐ་སུ་དཱན་འདྲ་བོ་ཅིག་ཡིན་པ་ཡིན་ན་གཞུང་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་ནི་བུད་མེད་ཚོ་མོ་ཊ་བཏང་ཡ་ཡོད་མ་རེད་ད། བཏང་ཆོག་མ་རེད། དེ་བུད་མེད་ཀྱི་ལུས་པོ་ལ་ཡག་པོ་ཡོད་མ་རེད་ལབ་འདི་འདྲའི་ལབ་དེ་ངའི་སྲིད་གཞུང་དེ་འདྲ་ཡོད་རེད། ཊར་ཀི་འདྲ་བོ་ཅིག་ཡིན་ན་དེའི་གི་སྲིད་འཛིན་དེ་གི་ཟླ་བ་3་སྔོན་ལ་ག་རེ་ལབ་རེད་ཟེར་ན། བུད་མེད་ལ་དེ་ཕྱི་ལོགས་ལ་གད་མོ་ཤོར་རྒྱུ་ཡོད་མ་རེད་ད་ལབ་ནས། ཕྱི་ལོགས་ལ་གད་མོ་ཤོར་ན་འགྲིག་གི་ཡོད་མ་རེད། གད་མོ་ཤོར་མཁན་ཁྲོད་ནས་སོ་སོ་སོ་ཁུ་སིམ་སིམ་ནང་ལ་ཤོར་བསྡད་དགོས་རེད། དེ་འདྲའི་ལབ་མཁན་གྱི་སྤྱི་ཚོགས་སྲིད་གཞུང་ཡིན་ནའི་རེད། སྤྱི་ཚོགས་ཡོད་པའི་གི་དེ་འདྲའི་གི་གནས་བབ་ཅིག་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་དཔེ་མ་སྲིད་སྐལ་པ་བཟང་པོ་ཅིག་རེད་བསམ་གྱི་འདུག་ང་ཚོ་59་གོང་ལ་བུད་མེད་ཀྱི་གནས་སྟངས་དེ་ག་འདྲ་ཡིན་མིན་དེ་ང་ཚོ་ག་ལ་གང་འཚམ་ཅིག་ང་ཚང་མར་ཚོད་དཔག་ཡོད་རེད། ཉམས་མྱོང་ཡོད་རེད། ད་ལྟ་ཡིན་ནའི་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་འཇམ་དབྱངས་སྐྱིད་ལགས་ཀྱི་བརྩམས་དེ་ཚོ་ཀློག་པ་ཡིན་ན། དངོས་གནས་ང་ཚོ་གསལ་པོ་རེད། བོད་ནང་ལོགས་ཀྱི་གནས་སྟངས་འདི་རྩིས་གཞི་ང་ཚོ་བཙན་བྱོལ་གྱི་བུད་མེད་ཚོ་དངོས་གནས་གོ་སྐབས་བཟང་པོ་བསོད་ནམས་ཅན་ཅིག་ཡིན་པ་དེ་ངས་ངོས་འཛིན་ཞུ་གི་ཡོད། དྲི་བ་ག་རེ་ཟེར་ན། གོ་སྐབས་འདྲ་འདྲ་གནང་ཡོད་རེད་གཞུང་ངོས་ནས། སྐབས་རེ་སྐབས་རེ་བུད་མེད་ལ་དམིགས་བསལ་གྱི་གོ་སྐབས་དེ་འདྲ་ཡོད་རེད་ད། སྐྱེས་པ་ཚོ་སྐད་རྒྱག་གི་ཡོད་རེད་ད། ཚང་མ་ཁྱེད་རང་ཚོ་ཁྱེར་འགྲོ་ཡ་ཡིན་པས་ལབ་ནས། བཟང་ཕྱོགས་ནས་དབྱེ་འབྱེད་མང་པོ་ཅིག་ཡོད་རེད་སྐྱེས་པ་ཚོ་ལ། དངོས་གནས་རེད། ད་འདི་ང་ཚོ་ཁས་ལེན་ཡ་རེད། གང་དུ་ཁྱེད་རང་གསུངས་པ་ནང་བཞིན་རེད། གྲོས་ཚོགས་ནང་ལོགས་ལ་ཡིན་ནའི་རེད། ཆོལ་ཁ་གི་ཞབས་བཀྱག་20%་འདི་བུད་མེད་ཚོ་གནང་བཞིན་ཡོད་རེད། ད་འདི་གནས་ཚུལ་ཉེན་ཁ་ཆེ་ཡ་ཅིག་རེད། གང་ཡིན་ཟེར་ན། འདི་ག་གོ་སྐབས་ཡོད་རེད། འདི་ག་གི་སྒྲིག་འཛུགས་ངོས་ནས་འབད་བརྩོན་ཡོད་བཞིན་དུ་ག་རེ་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད་ད་བུད་མེད་ཚོ། ལུང་པ་ད་ལྟ་ངས་གཉིས་གསུམ་ཅིག་དྲངས་སོང་བ། དེ་ཚོ་ལ་ང་ཚོ་རེ་བ་རྒྱག་ཡ་ཁོ་ར་ཡོད་མ་རེད། སྡིངས་ཆ་ཁོ་ར་ཡོད་མ་རེད། སྒྲིག་འཛུགས་ནས་འབད་བརྩོན་ཁོ་ར་ཡོད་མ་རེད། ད་ཡིན་ན་ང་ཚོ་སྤྱི་ཚོགས་ཡིན་ན། སྒྲིག་འཛུགས་ནས་འབད་བརྩོན་ཡོད་རེད། གོང་ས་མཆོག་འདྲ་བོ་བྱས་ན་ད་ལྟའི་ཆ་ལ་བུད་མེད་ལས་འགུལ་བ་ལབ་ནས། ཕྱི་རྒྱལ་ཁབ་མི་ཚོ་གིས་ད་ག་རང་གསུང་གི་ཡོད་རེད། ཕེ་མི་ནི་སི་ཊི་ལབ་ནས། རེད་བ། བུད་མེད་ཚོ་ལ་དངོས་གནས་བུད་མེད་ནུས་ཤུགས་ཆེད་དུ་ཕྱག་ལས། བུད་མེད་བོད་པའི་བུད་མེད་ཙམ་མ་རེད། ད་གོ་ལ་ཡོངས་ཀྱི་མིག་དཔེ་ལྟ་ས། བུད་མེད་ཡོངས་ཀྱི་མིག་དཔེ་ལྟ་ས་གི་དབུ་ཁྲིད་དེ་འདྲའི་གཅིག་གི་དུས་ཚོད་ཅིག་ལ་བཞུགས་ཀྱི་ཡོད། ང་ཚོ་ཡོད་རེད་དེ། ཡིན་ནའི་གོ་སྐབས་འདི་ག་ཡོད་བ། གང་ནས་མ་འདི་ག་མཐུན་རྐྱེན་དང་གོ་སྐབས་གནང་བ་ནང་བཞིན་ང་ཚོ་བུད་མེད་ཚོ་གིས་འདི་ལེན་ཡ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་འདི་ག་བ་ལ་འཕྲད་བསྡད་ཤག་ཟེར་ལབ་ནས། ད་ངས་འདི་ལན་རྒྱག་དུས་ངས་ག་དུས་ནས་ང་འདི་མ་ཀློག་ཡ་དགའ་བོ་ཡོད། སྙན་ཐོ་འདི་ངས་ཅིག་ཀློག་ཤོག་ཅིག་རེད་བ། ད་ང་ཚོ་སྐྱེས་པ་དང་སྐྱེས་མ་གི་འདུག་ད་མི་འབོར་འདྲ་བོ་ཅིག་བལྟ་བ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བུད་མེད་44%། སྐྱེས་པ་66%་འདུག་ཆགས་བསྡད་ཡོད་རེད། ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་རེད་བ། ང་ཚོ་ཅིག་བལྟ་བ་ཡིན་ན། སློབ་སྦྱོང་བྱེད་ས་ལ་ད། སློབ་སྦྱོང་བྱེད་ས་ལ། དེ་འདྲས་རེད་ད། ལས་རིགས་སྦྱོང་བརྡར་ལ་རེད་བ། ང་ཚོ་ལས་རིགས་སྦྱོང་བརྡར། ལས་རིགས་སྦྱོང་བརྡར་ནང་ལོགས་ལ་བུ་ག་ཚོད་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་30%་འདུག་ལས་རིགས་སྦྱོང་བརྡར་ནང་ལོགས་ལ། བུད་མེད་70%། ད་རབ་འབྱམས་པ་ཞུ་རྒྱུ་རེད་པས། མ་སི་ཊར་སི་ལ། MA། འོ་འདི་ལ་བུ་64%། བུ་མོ་36%། ད་PhD འབུམ་རམས་པ་ར། ད་ང་ཚོ་འདི་ན་དགེ་བཤེས་ཀྱི་བཀའ་མོལ་གནང་རྒྱུ་ཡོད་མ་རེད། སྤྱིར་བཏང་ནི་ད་ཅིག་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་སློབ་སྦྱོང་བྱེད་ཡ་ཐོག་ལ་སྐྱེས་པ་བུ་འབུམ་རམས་པ་བྱས་དང་བྱེད་བཞིན་པ་79%། བུད་མེད་21%། བསླབ་བྱ་ནས་འདུག་ཐོན་ཡོང་དུས་བུ་མོ་མང་ང་ཡོད་རེད། ང་ཚོ་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན། འཛིན་གྲྭ་ནང་ལོགས་ལ་བུ་མོ་མང་ང་བུ་དེ་ཚོ་རྐང་བཞི་ལྔ་ཟུར་དེ་ལ་གཞན་བསྡད་དེ་ཡོད་རེད། ཡིག་རྒྱུགས་བཏང་པ་ཡིན་ནའི་རེད་བ། བརྒྱ་ཆ་ཡག་ག་ཡོད། དཔེར་ན་ད་ངའི་ལོ་འགྲོ་ཡིན་ན་སྲིད་སྐྱོང་གི་སློབ་ཡོན་དེ་བུད་མེད་ཅིག་བཞེས་སོང་བ། མ་སུ་རི་ཧོམ་སི་ནས་ཡིན་པའི་བུད་མེད་ཅིག་ སློབ་གྲྭ་བར་དུ་ཁྲག་ཁྲག་ཡོད་རེད་གཉིས་ཆ། བུད་མེད་བརྒྱ་ཆ་ཡག་ག་རག་གི་ཡོད་རེད། ནང་ཨ་མ་ཚོ་ཡིན་ནའི་ངའི་བུ་མོ་དེ་སློབ་སྦྱོང་ཡག་ག་ཡོད་གསུང་མཁན་མང་པོ་ཡོད་རེད། ཡིན་ནའི། དེའི་རྗེས་ལ་མཐོ་སློབ་ལ་འགྲོ་དུས་སློབ་ཡོན་གཉིས་ཆ་ལ་འདྲ་འདྲ་ཡོད་རེད། སྐབས་རེ་སྐབས་རེ་བུད་མེད་ལ་སློབ་ཡོན་མང་བ་གོ་སྐབས་དེ་འདྲ་ཡོད་རེད། བུད་མེད་ལྷན་ཚོགས་ཡིན་ནའི་བུད་མེད་ཆེད་དུ་སློབ་ཡོན་དེ་འདྲ་གནང་གི་ཡོད་རེད་དེ། ཡོད་ཀྱི་ཡོད་ཀྱི་ལ། ལས་རིགས་འཇོན་ཐང་ནང་ལ་མང་བ་འཛུལ་དགོས་ཡ་ཅིག་དང་འབུམ་རམས་པ་དང་རབ་འབྱམས་པ་ཉུང་བ་གནང་དགོས་ཡ་ཅིག་ག་རེ་རེད་རྒྱུ་མཚན། ད་འདི་ང་ཚོས་ག་ཞུ་གི་ཡོད་རེད་ཟེར་ན། ད་ལྟའི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་སྤྱི་བཏང་ནི་གནས་སྟངས་དཔེ་མ་སྲིད་ཡག་པོ་ཁོར་ཡུག་བཟང་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ང་ཚོའི་བུད་མེད་ལབ་ན་ཆུང་དུས་ནས་ཨ་མ་ཚོ་ལན་རྒྱག་དུས། དགོང་དག་བསླབ་བྱ་རྒྱག་དུས་ང་རང་ལས་ཡོད། ཡང་ན་རྣམ་པ་དགོས་རེད། ཡང་ན་ལས་ཀ་དགོས་རེད། ད་རང་གསུང་གི་ཡོད་ར། རྣམ་པ་ཡོད་ན། མི་ཚང་རྫིག་པོ་གཅིག་ལ་ཆང་ས་རྒྱག་ཡ་ཡོད་རེད། ལས་ཀ་ཡག་པོ་མེད་ན་མནའ་མ་ནི་མནའ་མ་བྱེད་ན་དཀའ་ངལ་འཕྲད་ཀྱི་རེད་ད་ཟེར་ད་ནི། དེ་ཙང་ཨ་མ་ཅིག་ཡིན་ནས་སོ་སོ་བུ་མོ་ལ་ཡང་ན་མནའ་མ། ཡང་ན། གང་ལྟར་མི་ཚང་གཅིག་ལ་ཡང་ན་སོ་སོའི་རྣམ་པ་དེ་རྐྱེན་གྱིས་དྲིན་གྱིས་ཡང་ན། ལས་ཀ་འཇོན་ཐང་གིས་ང་ཚོ་ལྟ་བ་ཐོག་ནས་སྐྱོ་ཤུགས་ཤུགས་འདུག་ལབ་ཡ་དེ་ངའི་རྒྱུ་མཚན་ད་ག་རང་རེད། ད་འདི་སྐྱོ་བོ་བྱིས་པ་ཡིན་ན་རྩ་བའི་ང་ཚོ་ཐེ་ཇུས་ཡོད་མ་རེད། སོ་སོ་སྒེར་བསམ་བློ་བཏང་ན་སོ་སོ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ང་ཚོའི་གི་འཐབ་རྩོད་འདི་ལ་བུ་དང་བུ་མོ་གཉིས་ཆ་དགོས་རེད་འདྲ་འདྲ། ད་ངའི་གི་བུ་ཚོ་གི་སྣང་བ་འགྲོ་གི་མ་རེད་དེ། ཡིན་ནའི་ང་རང་འདྲ་བོ་བྱས་ན་ད་ལྟ་ཌོག་ཊར་ཀི་རིན་བེ་དི་ཞུ་གི་རེད་བ། ད་ལྟ་རྒྱ་གར་ལ་ཉེན་རྟོག་པ་སྙན་གྲགས་ཆེ། ད་ད་ལྟ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་བ་ཅིག་ཆགས་བསྡད་ཡོད་རེད། མོ་རང་སྔོན་མ་བོད་པའི་བུད་མེད་ཀྱི་འགན་ཁུར་སྣེ་ཁྲིད་ཟབ་སྦྱོང་བཅས་ལ་བཀའ་མོལ་གནང་ག་ཕེབས་དུས་ག་རེ་གསུངས་ཞུས་པ་ཡིན་ན། བུ་ལ་ཨིན་ཇི་ནང་ལ་M་གསུམ་ཡོད་རེད། ག་རེ་ཞུས་པ་ཡིན་ན། Money, Muscle, Mobility། པེ་ཤག་སྟོབས། ཡར་མར་འགྲོ་བདེ་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་འདྲ་བོ་ཅིག་ང་ཆུ་ཚོད་12་ལ་རྒྱ་གར་ལ་འགྲོ་དགོས་རེད་ལབ་ན། ད་ང་གནམ་ཐང་བར་དུ་སྐྱེལ་མཁན་རོགས་པ་ཞིག་དགོས་རེད་ང་ལ་ཏན་ཏན། ད་ཨ་རི་ཡིན་ན་ཨོ་སི་རེད། ད་རྒྱ་གར་ཡིན་ན་ད་TCV་ནས་ཌར་ལིང་འགྲོ་ཡ་ལ་རོགས་པ་ཞིག་དགོས་རེད། དྲང་པོ་བཤད་པ་ཡིན་ན། དེ་ཡར་མར་འགྲོ་བདེ་པོ་དེ་བུ་ལ་ཡོད་རེད། ཡིན་ཀི་རིན་བེ་དི་ག་རེ་གསུངས་ལབ་ན། བུ་མོ་ལ་ག་རེ་ཡོད་རེད་ཟེར་ན། H་གསུམ། Head, Hand, Heart། བུ་མོ་ལ་ཀླད་པ་ཡོད་རེད། བུ་མོ་ལ་ལག་པ་ཡོད་རེད། བུ་མོ་ལ་སེམས་ཡོད་རེད་ལབ་ནས་ལབ་དུས། ད་H་གསུམ་དེ་ང་ཚོ་འཐབ་རྩོད་ལ་དགོས་རེད་དགོས་མ་རེད། H་གསུམ་དེ་འདུག་ནང་ལ་བསྡད་བསྡད་པ་ཡིན་ན་ང་ཚོ་ཕྱི་གི་འཐབ་རྩོད་དེ་ལ་ག་ག་གནོད་ས་རེད། M་གསུམ་ད་ག་རང་གིས་ང་ཚོ་འཐབ་རྩོད་འདི་གནས་ཐུབ་ཡ་ཅིག་དང་འདི་ཚགས་ཚུད་ཅིག་དང་གྲུབ་འབྲས་ཐོན་པ་ཅིག་བཟོ་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་གོ་སྐབས་ཡོད་པ་ནང་བཞིན་བུད་མེད་ཚོ་གིས་ལེན་མ་ཐུབ་དུས་སྤྱི་ཚོགས་ནང་ལོགས་ལ་གྲོ་བཏང་ནས་བུ་མོ་ལབ་ན་ག་འདྲས། བུ་ནར་སི་ལབ་ན་ཡོད་འཇོག་ཚོགས་འདུག་བ་ལབ་ནས་སྔོན་མ་ནས་ང་ཚོ་ལབ་བསྡད་ཀྱི་ཡོད་ར། ནར་སི་ལབ་ན་བུ་མོ་མི་ཞིག་བྱེད་ཆོག་གི་མེད་པ་ཅིག་ཨེམ་ཆི་ལབ་ན་ལམ་སང་བུ་ཅིག་ང་ཚོ་མིག་མཐོང་ཡ། དམག་དཔོན་ལབ་ན་ལམ་སང་བུ་ཅིག་མིག་མཐོང་ཐུབ་ཡ། སློབ་གྲྭ་གི་དབུ་འཛིན་ལབ་ན་བུ་ཅིག་མིག་མཐོང་ཐུབ་ཡ། དྲུང་ཆེ་ལབ་ན་ལམ་སང་ང་ཚོ་བུ་ཅིག་བསམ་བློ་འཁོར་ཐུབ་ཡ། དེ་ག་རེ་བྱས་ནས་རེད། ང་རང་ཚོ་སྤྱི་ཚོགས་རང་གིས་བསྐྲུན་བཞག་པ་གི་ཁོར་ཡུག་ཅིག་དང་མིག་རྟགས་ཅིག་ར། མིག་ལ་མཐོང་ཡ་ཡོད་རྒྱུ་གི་པར་ཅིག་དེ་འདྲས་ཅིག་བཟོས་བཞག་གི་ཡོད་དུས་ང་ཚོའི་གི་ད་ལྟ་སྐལ་བཟང་ལགས་ཀྱི་དྲི་བ་ད་ག་རང་རེད། ང་ཚོ་གཞུང་ངོས་ནས་ཆུད་བཞག་པ་དེ་རྩ་བ་ཉིད་ནས་མ་རེད་ཤག་ང་རང་ཚོ་སྤྱི་ཚོགས་རང་ནང་ལོགས་ལ་བུ་དང་བུ་མོ་གཉིས་ཆ་གི་བསམ་བློ་བཏང་ཕྱོགས་འདི་ད་ལྟ་ཏིས་ཅིག་ཞན་པ་ཅིག་ཡོད་ཙང་ང་ཚོ་གོ་སྐབས་ཡོད་པ་ནང་བཞིན་ལེན་མ་ཐུབ་ཡ། མཐུན་རྐྱེན་ཡོད་པ་ནང་བཞིན་དེ་ལོངས་སྤྱོད་མ་ཐུབ་ཡ་གི་གནས་སྟངས་དེ་ཆགས་དུས། ཕུགས་ནས་ང་ཚོའི་གི་འཐབ་རྩོད་ང་ཚོའི་གི་སྤྱི་ཚོགས་རང་ལ་གྱོང་གུན་ཅིག་རག་གི་ཡོད་དུས་ང་ཚོ་དེའི་ཐོག་ལ་བསམ་བློ་ཅིག་བཏང་དཔྱད་པ་ཅིག་བྱས་ནས་འབད་བརྩོན་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཟེར་ངས་དྲི་བ་དང་པོ་དེ་ག་ལན་དེ་འདྲ་ཅིག་ཆགས་ཡ་རེད་ཤག་ད་དྲི་བ་གཉིས་པ་འདྲ་བོ་དེ་ཡིན་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་གི་སྲུང་སྐྱོབ་དེ་བུ་མོ་ཨ་མ་ཚོ་ལ་མང་བ་ཡོད་རེད་ངས་ཞུ་ཐུབ་མ་རེད། བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ཡོད་རེད། ང་ཚོ་ཚང་མ་ལ་སེར་སྐྱ་མི་མང་ཚང་མ་ལ་ཡོད་རེད། ད་ཡིན་ནའི་ཁྱེད་རང་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུ་ཚོ་ཡིན་ན་ཡང་སོ་སོའི་གི་ཨ་མ་ཚང་ནས་ཤེས་ཡས་མང་བ་གི་གནས་སྟངས་ཅིག་ཡོད་དུས་མ་ཚོ་གི་དམིགས་བསལ་གྱི་འགན་ཅིག་འགན་ཐེ་བའི་ཅིག་པཱ་ལགས་ཚོ་ཡི་འགན་འཁྱེར། ཡིན་ནའི་10%མ་ཚོ་གི་མང་བ་འཁྱེར་པ་ཡིན་ན། ཏན་ཏན་ནང་ལོགས་ལ་ཁོར་ཡུག་བཟང་པོ་ཅིག་བསྐྲུན་ཐུབ་ཡ་དང་དེ་གནད་འགག་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་སྐལ་བཟང་ལགས་ཀྱི་དྲི་བ་དེ་ཐད་ཀར་ག་རེ་འདུག་ཞུས་པ་ཡིན་ན། ད་དེ་ལ་ང་ཚོ་ས་གནས་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་བྱས་པ་ཡིན་ན་དཔལ་